གཡག་ནུས་པའི་གི་དགོས་པ་འདྲ་དེ་ཅི་ཡིན་ན་དེ་ནི་ཅིག་ས་བཅད་འདྲ་དེ་པ་ཅིག་དགོས་འདྲ་དེ་འདུག་དངུལ་གྱི་དགོས་པ་གཅིག་དེ་ནི་རྒྱུན་གྱི་དགོས་པ་བརྒྱད། ད་དངུལ་གྱི་དགོས་པ་དེ་ག་འདྲ་རེད་ཟེར་ན་དེ་ནི་ག་རེ་ཟེར། གཡག་མ་ནུས་པའི་ཉེས་པ་ཁེངས་པའི་ཆེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གཡག་ནུས་དགོས་རེད་གསུངས་ཀྱི་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་བྱེད་ཀྱི་རེད་བ། བཅས་པ་གཡག་ནུས་དགོས་རེད་ཟེར། འོ་གཡག་ནུས་དགོས་རེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་བྱེད་ཡོད་དུས་ད་གཡག་མ་ནུས་ན་ད་གཡག་ཚོ་གཏན་མེད་དུ་སོང་། ལོ་གཅིག་ལས་ཐོན་ལོ་གཅིག་གཏན་མེད་དུ་འགྲོ་བའི་དེ་ནི་ཉེས་བྱས། ད་ལྟུང་བྱེད་འདྲ་རེད་བ། ལྟུང་བྱེད་འདྲ་ད་གཙོ་བོ་ཉེས་བྱས་དེ་ཚོ་བྱེད་ཀྱི་བ། དེ་ཡིན་དུས་གཡག་དངུལ་གྱི་དགོས་པ་ཟེར་གཙོ་བོ་དེ་རེད་འདུག་བ། ད་རྒྱུན་གྱི་དགོས་པ་དེ་དེ་ནི་གཡག་ར་བ་ཁྲོས་པ་དང་དེ་ནི་ག་རེ་ཟེར། སེམས་ཅན་གཞན་དག་ལ་གནོད་པ་སྤང་བ་དང་དེ་ནི་རང་གི་ལུས་སྲོག་ལ་དེ་ནི་གནོད་པ་སྤང་བ་དང་། དེ་ནི་ག་རེ་ཟེར་ན་དོན་ཉུང་བ་དང་བྱ་བ་ཉུང་བ་དང་དེ་ནི་གཞན་དག་གིས་མ་དད་པ་སྤང་བ་ལ་སོགས་པ། དེ་ནི་ཐོས་བསམ་སྒོམ་གསུམ་ལ་སོགས་པ་འོ་དེ་འདྲ་འཕེལ་བ་དང་། དེ་ནི་དགག་དབྱེ། དགག་དབྱེ་བྱུང་། དེ་ནི་དགག་དབྱེ་བྱུང་བ་ལས་བསླབ་བྱ་ཟེར་ཅིག་བྱུང་གི་འདུག་བ། འོ་ད་དེ་ཚོ་ཅི་ཡིན་ན་ད་དོན་དག་བྱས་ན་དགོས་པ་ཕལ་ཆེར་དེ་ནི་རྒྱུན་གྱི་དགོས་པ་བརྒྱད་ཡོད་རེད། གནས་ར་བ་ཁྲོས་པ་གཅོད་པ་དང་ཟེར། གཞན་གྱི་ཤ་བ་སྤང་བ། གཞན་གྱི་ལུས་སྲོག་ལ་གནོད་པ་སྤང་བ། དོན་དང་བྱ་བ་མང་པོ་སྤང་བ་ཟེར། གཞན་གྱི་ཤ་བ་སྤང་ཟེར་དུས་ནི་ག་རེ་ཟེར། ང་རང་ཚོ་དེ་ག་རེ་ཟེར་ན་གཡག་ནུས་ཤོར་བ་ཟེར་ན་རང་སྔ་མ་ཁ་ད་གླེང་གཞི་ལེན་འགྲོ་བ། གླེང་གཞི། གླེང་གཞི་ལེན་ཡོང་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་གི་ཁོ་ཅིག་རྐྱེན་འདྲ་མ་བྱུང་ན་དེ་ནི་ང་ཁྲིམས་དེ་བཅད་ཀྱི་མི་འདུག་བ། ད་དོན་དག་བྱས་ན་ང་དེ་ཡིན་ན་ཁང་པ་ཡིན་ན་ག་རེ་ཡིན་ན་དེ་སྲོག་ཆགས་ཡིན་ན་གང་རེ་ཅིག་རྐྱེན་ཅིག་བྱུང་ནས་ཁོ་ལ་དེ་ནི་བཅས་པ་ཅིག་བཅད་ན་ཁྲིམས་དེ་བཅད་ཀྱི་འདུག་བ། དེ་སྔ་མ་རྐྱེན་དེ་དེ་འདྲ་མ་བྱུང་དུས་དེ་ནི་ང་རང་ཚོ་གི་ག་རེ་གཡག་ནུས་བསྡད་ཤོག་ཟེར་མ་རོ། དེ་ནི་ཕྱི་རོལ་པ་དེ་ཚོ་འོང་གཡག་ནུས་བསྡད་ཤོག་ཟེར་རོ། གཡག་ནུས་བསྡད་འོང་དེ་ཕྱི་རོལ་པ་དེ་ཚོ་གི་དེ་ནི་ཁོ་རང་ནང་པ་སངས་རྒྱས་པ་དེ་ཚོ་གཽ་རི་ཏ་མ་གི་ག་རེ་ཤཱཀྱ་ཐུབ་པའི་གི་དེ་ནི་ག་རེ་ཟེར་ན། ད་དགེ་འདུན་པ་ཚོ་ལ་མགོ་རིག་དེ་ཚོ་ཡིན་ན་ཙ་ན་མགོ་རིག་དེ་ཚོ་ཡིན་ན་དེ་ནི་ག་རེ་ཟེར་དཔེ་མ་སྲིད་གི་ནི་རྩ་ནས་ཤེས་ཀྱི་མི་འདུག་ཟེར། འོ་རྩ་ནས་དེ་ནི་ཤེས་ཀྱི་མི་འདུག་ག་རེ་ཟེར་ན་དེ་དངོས་གནས་དྲང་གནས་དབྱར་ཁ་ལ་དེ་ནི་ག་རེ་ཟེར། བྱིའུ་ཁུག་རྟ་ཟེར་ཅིག་ཡོད་ས་རེད། དེ་གཡག་ཟླ་བ་གསུམ་དང་བཞི་ཚར་ཚར་ལས་ཁོ་འོང་ག་རེ་ཟེར་ཕར་ཚུར་མི་འགྲོ་ཉལ་དུ་ཤོག་ས་རེད་བ། ད་བྱ་ཁུག་རྟ་ཡི་སྡུག་འདུག་ཟེར་ཁོ། མགོ་རིག་དེ་ཚོ་ཡར་རྒྱུག་རྒྱུག་རྒྱུག་ལས་དབྱར་ཁ་ལས་ཕར་རྒྱུག་ཚུར་རྒྱུག་ད་དེ་འདྲ་དཔེ་མ་སྲིད་དེ་འདྲ་བཟོ་ཡི་འདུག་ད་ཁོ་རང་ཚོ་ལས་ལུས་ཚོ་ལས་དེ་ནི་གནོད་པ་མ་ཟད་དེ་ནི་གཞན་སེམས་ཅན་ཐམས་ཅད་དེ་ནི་དབྱར་ཆུ་དབྱར་ཁ་ལས་རྩྭ་དང་ད་ཤིང་དང་ད་མང་པོ་ཙིག་ཡོང་དུས་དེ་ནི་ད་སེམས་ཅན་མང་པོ་ཙིག་འགོར་བ་དེ་ནི་ང་གི་ད་ཞིབ་རྫི་གི་རེད་བ། འོ་དེ་འདྲའི་ད་རྩྭ་ད་དེ་ཚོ་ནང་མང་པོ་འགོར་བ་ང་གི་ཚོ། འོ་དེ་འདྲ་ཡིན་དུས་དེ་ནི་དངོས་གནས་དྲང་གནས་ད་ཡར་རྒྱུག་མར་རྒྱུག་ཞེ་པོ་ཙིག་དབྱར་ཁ་ལས་འགྲོ་གི་འདུག་ཟེར། དེ་ནི་ཕར་ཚུར་ཞེ་པོ་ཙིག་འགྲོ་འདུག་དེ་ཡིན་དུས་མགོ་རིག་དེ་ཚོ་དངོས་གནས་དྲང་གནས་སྐྱེ་ཚར་ལྷག་གོ་མི་འདུག་ཟེར། དཔེ་ཐ་ན་སྡུག་ཅིག་བྱ་ཁུག་རྟ་གོ་ཡི་ཁོ་རེ་གཡག་ནུས་གི་འདུག་ཟེར། དབྱར་ཁ་ལ་དེ་འདྲ་རྒྱུག་ཤུགས་མི་འདུག་བ་ཟེར། བསྡད་ཀྱི་འདུག་བ་ཟེར། ད་དངོས་གནས་དྲང་གནས་དེ་ནི་དཔེ་མ་སྲིད་ཀྱི་དེ་ནི། གཽ་ཏ་མ་གི་ག་རེ་ད་དགེ་ཕྲུག་འདྲ་ཚོ་ག་རེ་མགོ་རིག་ཡིན་ན་དེ་ཚོ་དེ་ནི་དངོས་གནས་དྲང་གནས་ད་རྩ་ནས་ང་ཤེས་མ་ད་དེ་ཚོ་ལས་དེ་ནི་བསོད་སྙོམས་སྤྲད་ཡ་ཡོད་མ་རེད་ཟེར་ད། ད་ང་གི་དབྱར་གནས་ཐོན་དུས་བསོད་སྙོམས་མང་པོ་རག་འོ་ར། ང་རང་ཚོ་བའི་ཕ་མི་ན་ནིང་དེ་ཚོ་ཁ་ལག་དེ་ཚོ་དཔེ་མ་སྲིད་ཞེ་པོ་ཟ་ཡ་རག་སོང་། པེ་ཤག་དང་འབག་ཁུག་གོང་གོང་རག་སོང་། འོ་ད་དེ་ཚོ་སྤྲད་ཡ་ཡོད་མ་རེད་ཟེར། ད་ཁོ་གླེང་བཞིན། དཔེ་མ་སྲིད་སྡུག་ཅག་རེད། ཁོང་ཚོ་ག་སྤྲད་དགོས་རེད། ཁོང་ཚོ་པཱ་ལགས་ད་ཡར་རྒྱུག་མར་རྒྱུག་གི་ཆུ་ནི་ཚོད་ནི་བཟོ་གི་མི་འདུག་འོ་ད་དེ་འདྲ་བྱས་ཡིན་ན་དེ་ནི་ཁོང་ཚོ་ལ་དེ་ནི་བསོད་སྙོམས་དེ་ཚོ་སྤྲད་ཡ་ཡོད་མ་རེད་ཟེར། ད་ཁོང་ཚོ་དཔེ་མ་སྲིད་ཀྱི་དེ་ནི་ཁྱབ་བསྒྲགས་འདྲ་བཟོ་ནས་ད་དེ་འདྲ་བཟོ་ཤོག་ཟེར་བ། ད་དེ་འདྲ་བཟོ་བ་ལ་དེ་ཡིན་ན་དེ་ནི་ང་རང་ཚོ་གི་དེ་ནི་དགེ་སློང་དེ་ཚོ་གི་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ད་ཡར་ཞུས། མི་ཚོ་དེ་ནི་ཤ་ཁབ་རྒྱབ་ཤེས་འདུག་འོ་ད་དེ་འདྲ་བཟོ་རོགས་འདུག་ད་དེ་ཡིན་དུས་དེ་ནི་དངོས་གནས་དྲང་གནས་ད་ཡར་གནས་ན་ཡག་ས་རེད་ཟེར། ཡར་ཞུས་ཡིན་ས་རེད། དེ་ནི་སངས་རྒྱས་བཅོམ་ལྡན་འདས་འོ་ད་འགྲིག་གི་ད་ཡར་གནས་དགོས་རེད་ཟེར། ད་ཡར་གནས་ཚུལ་དེ་ལ་འོ་དུས་ཚོད་དེ་འདྲ་ཚུལ་ལ་དེ་ནི་གནས་དགོས་རེད་ཟེར། ད་དེ་འདྲ་ཅིག་བཅས་པ་བྱས་ཡོང་འགྲོ། ད་བཅས་པ་དེ་ད་བཀག་པའི་ཆེད་དུ་དེ་ནི་ཉེས་པ་དེ་ད་དེ་འདྲ་ཅིག་ཕན་དགོས། དེ་ནི་གཞན་གྱི་སྲོག་ཆགས་ལ་ད་ལྟ་མི་འགོར་བ། ད་གཞན་གྱི་སྲོག་ཆགས་ལ་ཕར་རྒྱུག་ད་མི་འགོར་བ་རྒྱུག་དེ་ནི་དེ་འདྲ་རྒྱུག་དེ་ནི་སེམས་ཅན་གཞན་དག་དཔེ་མང་པོ་གནོད་འཚེ་བྱེད་ཀྱི་རེད། གནོད་འཚེ་བྱེད། དེ་ནི་རང་སོ་སོ་ལ་དེ་ནི་གནོད་པ་བྱེད་འོང་གི་རེད། ཞེ་པོ་རྒྱུག་གི་འདུག་ན་ད་མི་འགོར་བ་ད་ཡར་འགྲོ་མར་འགྲོ་ཕྱིན། ད་ང་རང་ཚོ་སྔ་མ་ག་རེ། སྒང་ཐོག་ཏུ་ད་ནི་ག་རེ་ཟེར་བ་ད་ལྟ་ཀ་ལོན་སྦུག་བརྒྱུད་དུ་རྡོ་རྗེ་གླིང་བརྒྱུད་དེ་ཚོ་ལ་དཔེ་མ་སྲིད་སྔ་མ་ག་རེ་ཟེར་ད་གད་སྙིགས་ཆར་པ་མང་པོ་གཏོང་ནས་མི་མང་པོ་ལ་དེ་ནི་ གནོད་འཚེ་བྱས་པ་དང་དེ་ནི་མོ་ཊ་དེ་ཚོ་ཡར་འགྲོ་མར་འགྲོ་དང་མོ་ཊ་མང་པོ་འགྲིག་ཡག་དང་འོ་དེ་འདྲ་བྱེད་དེ་འདྲ་བྱེད་ཀྱི་འདུག་ཟེར་དེ་ནི་རྒྱ་སྟོད་ཕྲུ་གུ་ང་ལ་དེ་ནི་ཁྱེད་རང་ཚོ་ཞེ་དྲག་ཕར་ཚུར་འགྲོ་གི་འདུག་མ་འདུག་དེ་འདྲ་དཔེ་མ་སྲིད་དེ་ནི་ག་རེ་རྒྱ་གར་གཞུང་གི་ཁྱབ་བསྒྲགས་བཟོ་ས་དེ་ནི་མང་པོ་ཁྱབ་བསྒྲགས་བཟོ་གི་འདུག་ཟེར། འོ་ད་དེ་འདྲ་འོང་གི་རེད་བ། ད་ང་གི་བྱས་ན་ཡག་ད་དེ་ནི་གཞན་གྱི་ལུས་སྲོག་ལ་གནོད་པ་དེ་འདྲ་འོང་གི་ད་རང་གི་ལུས་སྲོག་ལ་དེ་འདྲ་བྱས་གནོད་པ་དེ་འདྲ་འོང་གི་འདུག་བ། འོ་དེ་འདྲ་གི་ཚེ་གནོད་པ་སྤང་ཟེར་ད་དེ་ཡག་གོ་ར། དེ་ནས་མ་དད་པ་སྐྱེ་བ་ཟེར་དེ་དེ་མ་དད་པ་སྐྱེ་བ་ཟེར་དུ་ད་རེས་དེ་རེད་བ། ཁོ་ཚོ་ཁོ་ཚོ་ས་གར་སེང་ཡང་ནས་བདེ་ཤེས་མི་འདུག་ཁོ་ཚོ་དེ་ག་ཚ་རེད་དེ་སེམས་ཅན་གནོད་པ་ནི་འཛེམ་ཤེས་མི་འདུག་དེ་ནི་མ་རྒྱུག་ཡ་རྒྱུག་ཚོ་དེ་མི་ཡི་ཆ་ག་ཅིག་མ་དད་པ་སྤོང་ཕྱིན་དེ་ནི་ཡང་ནས་ཅི་རེད་བ། ད་ཡང་ནས་པ་དེ། དེ་ནི་ག་རེ་ཟེར་ན་བཞིན་གྱི་རྣམས་སུ་སྤོང་བ་དང་ཟེར། དེ་ནི་དོན་དང་བྱ་བ་ཉུང་བ། དོན་ཉུང་བ་དང་བྱ་བ་ཉུང་བ། ད་དོན་ཉུང་བ་དང་བྱ་བ་ཉུང་བ་ཡིན་གྱི་རེད། ཁོ་ག་རེ་ཟེར་ན་འདི་ནང་ལ་བསྡད་ཡིན་ན་དེ་ནི་ལས་ཀ་ཟེར་གྱི་དམིགས་བསལ་ཡོད་མ་རེད་བ། དེའི་ཚེ་ལས་ས་ནི་བརྐོ་དགོས་མ་རེད། དེའི་ཚེ་ལས་ཚེ་རྩྭ་ནི་བརྐོ་དགོས་མ་རེད། ད་དེའི་ཚེ་ལས་ཞེ་དྲག་ཚེ་ང་རང་ཚོང་པ་རྒྱུག་མ་རེད། ད་དེ་ཡིན་དུས་དེ་ནི་ཐོས་བསམ་ཤེས་རབ་སུ་སྣང་བ་འཕེལ་བའི་རེད། ད་ཤེས་རབ་སུ་འདི་ནི་འཛིན་ཡིན་ན་དེ་ནི་འདོད་པ་དོན་ཐོབ་ཡ། འདོད་པ་དོན་ཐོབ་ཡ་བྱེད། དེ་ནི་བསམ་པ་ཟེར་དེ་རོ། ད་ནི་ཐོས་བསམ་ཡིན་གྱི་རོ། ད་ལྷུག་པ་ཟེར་ལ་བཞིན་ད་འདི་ལ་ལྷུག་པ། ད་ང་གི་དུས་ཚོད་ཡག་པོ་རེད་ན་དཔེ་ཆ་ཀློག་ཡ་ཞེ་པོ་རག་གི་རེད་བ། ལྷོད་ལྷོད་བྱས་བསྡད་འགྲོ་ན་ལས་ཀ་རྩ་ནས་མེད། དེ་ནི་ཁོ་ཡག་པོ་དེ་ཡིན་དུས་དེ་ནི་ལྷོད་ལྷོད་བྱས་ནས་དཔེ་ཆ་དེ་ཚོ་དེ་ནི་ཁ་འདོན་དེ་ཚོ་ཡག་པོ་བརྒྱབ་སྟེ་ཁ་འདོན་ཡག་པོ་བརྒྱབ་པ་ལ་བརྟེན་ནས་དེ་ནི་ང་རང་ཚོ་གི་དེ་ནི་ཉམས་རྟོགས་ཀྱི་རྟོགས་པ་དེ་ཚོ་དེ་ནི་ཞེ་པོ་ཅིག་འཕེལ་གི་རེད་བ། ད་ཐོས་བསམ་སྒོམ་གསུམ་ད་བསམ་པ་དེ་ཚོ་ར་ཏིང་ངེ་འཛིན་དེ་ཚོ་ཞེ་པོ་ཞི་གནས་དེ་ཚོ་ཞེ་པོ་འཕེལ་བའི་སྐད་ཆ་བཤད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད་འདུག་བ། དེ་ནི། འོ་ག་རེ་ཟེར་ན། ཐོས་པ་དང་བསམ་པ་དང་འདྲ་འོ་ད་སྒོམ་པ་ལ་སོགས་འོ་དེ་འདྲ་ཅིག་བྱེད་ཀྱི་འདུག་འོ་ག་རེ་ལས་དེ་ནི་ཤེས་རབ་གསུམ། ཤེས་རབ་གསུམ་ད་འོ་དེ་ལས་ཁོ་རེ་ནམ་རྒྱུན་གྱི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཚོ་འཕེལ་བའི་ཟེར། འོ་དེ་འདྲ་ཡི་གོ་བཞག་ཆོག་ད་དེ་ནི་འགའ་དུ་ད་དེ་ཚོ་ཤེས་རབ་འོ་ས་མ་རེད་གཅིག་པ་ཡིན་ཟེར་བ། ཅན་ཉོན་མོངས་ལ་བ་ཟེར་ད། དེ་ནི་ཡ་གྲགས་ཁ་ཟེར་ར་བ་བཅུ་པའི་སླད་དུ་ཟེར་ད་ངག་གི་དོན་ལོ་ར་ཡ་ག་རེ་ཟེར་ན་ལ་བ་དགོན་པ་ཡ་གཅིག་གཅིག་གཉིས་གཉིས་དེ་ནི་གཞན་དག་ཚོགས་ཚོགས་མང་པོ་ཚོགས་ད་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། ད་དེ་ངེད་ཀྱི་ག་རེ་ཟེར་ན་མི་ཚེ་གི་ག་རེ་ཟེར་འགྲེལ་བཤད་ཅིག་བརྒྱབ་ཐུབ་ནི་དཔེ་ཆ་ནང་ཞེ་དྲག་ལྷོད་ཡ་རེད་མ་སོང་། ཡིན་ན་གཙོ་བོ་དེ་དེ་ཡིན་ས་རེད། དགེ་འདུན་མཐུན་པ་བྱ་མི་ཤེས། ད་ག་རེ་ཟེར་གནས་གཅིག་ཏུ་རོ། ད་གནས་གཉིས་དུ་འགའ་རེ་གི་ནི་ཡ་སྔ་མ་བསྡད་ཀྱི་ཡིན། འགའ་རེ་གི་ཡ་ཕྱི་མ་བསྡད་ཀྱི་ཡིན། ཡང་འགའ་རེ་དེ་འདྲ་བྱས་ཡ་སྔ་མ་ལ་རྩིས་སུ་རྙོག་དྲ་འདྲ་ཚུད་ནི་ཡ་སྔ་མ་དེ་མ་བསྡད་ཡིན་ན་ཡང་མི་གཞན་དག་ལ་དགོན་པ་གཞན་དག་ལ་འགྲོ་ནའང་ཡ་ཕྱི་མ་བསྡད་ཀྱི་ཡིན་འདུག་འདུག་ལ་ཅིག་དེ་ནི་གནས་མ་གཏོགས་པ་དང་དེ་འདྲ་མ་བལྟ་དེ་ཡང་ཅིག་དེ་ནི་ཅིག་ག་རེ་ཟེར་ན། སངས་རྒྱས་ཀྱི་བསྟན་པ་དེ་ཚོ་ལ་དངོས་གནས་ད་ཉམས་ཆག་དྲན་དེ་ཚོ་དང་ཤ་ཁ་མང་པོ་ཕེབས་ཀྱི་འདུག་བ། དེ་ཡང་ར་བ་དྲུག་གི་སྤྱོད་པའི་ལས་དུ་ཚོ་ད་ནི་མཐུན་པ་ཡི། མཐུན་པ་བྱའོ་ཟེར་གྱི་འདུག་བ། མཐུན་པ་ཟེར་བ་ཕལ་ཆེར་དེ་ཡིན་ས་རེད། ཡིན་རྒྱུ་རེད་དྲན་གྱི་འདུག་ཡིན་ན་དེ་ངས་དཔེ་ཆ་ནང་ལྷོད་ཡ་རེད་མི་སྲིད་པ། ག་རེ་ཁོ་ལས་ཀ་འདྲ་མང་པོ་ཟང་ངེ་ཟིང་ངེ་མང་པོ་ཁོ་ལམ་སང་ལམ་སང་ལྷོད་ཡ་ཁོ་རག་ཡ་ཟེར་མི་འདུག་མོ། ག་རེ་ཁོ་རྒྱ་ཆེན་པོ་འདྲ་རེད་མི་འདུག་ལན་ཆོག་ཆོག་ཏུ་མི་འདུག་བ། འོ་ཕལ་ཆེར་དེ་ཡིན་ས་རེད་དྲན། ད་ངའི་བསམ་བློ་གཏོང་ཚུལ་དེ་རེད། ཕལ་ཆེར་ཡིན་ས་རེད། མཐུན་པ་ལ་ཟེར་བ་རེད་བ་འདུག་བ། དགག་དབྱེ་དང་གསབ་སྦྱང་བྱུང་བ། བྱུང་ཆེད་དུ་ཁས་བླངས་པ་ཡིན་ཟེར། ད་སྤྱིར་བཏང་བྱས་ན་དེ་ར་དགག་དབྱེ་དང་གསོ་སྦྱོང་ཚུགས། དེ་ནི་དབྱར་གནས། འོ་དེ་ནི་སྔ་ཕའི་དགག་དབྱེ་བྱས། ད་དགག་དབྱེ་བྱས་པ་ལ་བརྟེན་ནས་སྔ་མའི་ག་རེ་དེ་ནི་ལྗོངས་རྒྱུ་ལ་སོགས་པ་འགྲོ། དེ་ནི་སྔ་ཕའི་གསབ་སྦྱང་། གསབ་སྦྱང་བཏིང་ཡ་ཟེར་དུས་ད་དེ་མང་པོ་འོང་རེད། གསབ་སྦྱང་བཏིང་པ་ལུས་པ་ད་བཏིང་ནི་ཕལ་ཆེར་ཟླ་བ་ལྔ་ཚར་ཚར་ཕལ་ཆེར་མཚམས་ནས་ག་འདྲའི་བཏིང་བཅུག་འོ་ཟེར་བ། ད་དེ་ཚོ་ལས་འོང་དགོས་པ་དེ་འདྲ་ཡོད་ར། འོང་ལས་ཀ་འདྲ་མང་པོ་ཐུག་ན་འོ་དེ་འདྲའི་ད་གསོ་སྦྱོང་བྱེད་ཡ་དེ་དེ་ནི་ཚུལ་ཁྲིམས་ཡང་རྣམ་པར་འཕེལ་བ་ཆེད་དུ་ཡིན་ཟེར། ཚུལ་ཁྲིམས་ཡག་པོ་ཚུལ་ཁྲིམས་རྣམ་པར་དག་པ། ང་གི་ད་ལྟ་ཁ་རོ་ཚེ་ཚུལ་ཁྲིམས་འཆལ་བ་དེ་ཚོ་འོང་གི་རེད་བ། འོ་དོན་དུ་ང་རང་ཚོ་ཚུལ་ཁྲིམས་འཆལ་བ་ལ་ད་སྤྱིར་བཏང་བྱས་ན་དེ་ན་འཁོར་བ་འཇིག་མེད་བླ་མ་ད་སྤྱིར་བཏང་མོ་ཕམ་པ་ལ་སོགས་པ་ཡིན་ན་ནི་འོང་གི་རེད། ཡིན་ན་ཡང་ད་འཁོར་བ་འཇིག་མེད་བླ་མ་ཟེར་ཡང་འདྲ་དེ་ནི་ང་གི་དེ་ནི་ག་རེ་འོ་ཟས་ལ་སོགས་པ་དེ་ནི་ཐོག་ཁ་ཟ་བ་ལ་སོགས་པ་དེ་ནི་གོས་ལ་སོགས་པ་ཐོག་ཁ་འཆང་བ་ལ་སོགས་པ་དེ་ནི་ཅིག་ད་མང་པོ་ཚང་གི་ར་ཆགས་སྡང་འཇོག་སོང་ལབ་གི་འདུག་བ། འོ་དེ་འདྲ་གི་ག་རེ་ཟེར་ད། ང་གི་ག་རེ་ཟེར་ན་དེ་ནི་མི་ན་ག་རེ་རེད་ཤ་ཁོ་རེད་བ། ག་རེ་ཟེར་གསོ་སྦྱོང་ཚུལ་འོང་དུས་ཚུལ་ཁྲིམས། འོ་ཚུལ་ཁྲིམས་ཡང་རྣམ་པར་འཕེལ་བ་ཟེར། ཚུལ་ཁྲིམས་གཙང་མ་ཆགས་པ་ཟེར། དེ་ནི་དགག་དབྱེ་བྱེད་ཡ་དེ་ཡང་ངོས་དགག་དབྱེ་ཟེར་དེ་ཡང་དོན་དག་རང་རེད་བ། ག་འདྲ་རེད་ཟེར་ན། འོ་དེ་ནི་དགག་པ་ར་ལབ་གི་འདུག་དགག་པ། ད་དེ་ག་རེ་དགག་པ་རེད་ཟེར། ད་གཡག་ཟླ་བ་གསུམ་ཁས་ལེན་དགོས་ར་ང་རང་ཚོ། ད་ང་གི་ཟླ་བ་གཉིས་དང་ཕྱེད་ཀ་ཙམ་ཞིག་ཁས་ལེན་དགོས་མ་དེ་ཡིན་ན་ཡིན། ད་ཟླ་བ་གསུམ་དུ་ཁས་བླངས་ཟེར་ལབ་གི་འདུག་ད་ཅི་ལྟར་བྱས་ན་ནམ་ཆུ་ཕྱིན་ན་ཟླ་བ་གསུམ་དུ་ཁས་ལེན་དགོས་འདུག་ཡིན་ན་ད་དགག་ཟེར་དེ་ག་རེ་དགག་རེད། ང་ཚོས་ད་ལྟ་གཡག་གནས་པའི་ཚེ་ཚད་ལ་དེ་ནི་ག་རེ་ཟེར་ན་ཙི་གི་ཙི་ལས་དེ་ནི་ག་རེ་ང་ཚོ་གི་འཁྲུག་ལོང་དེ་ཚོ་དགག་པ་རེད་འདུག་བ། ཅག་གི་ཅག་གི་གཏོང་ང་ཆོས་ཅིག་ཕྱིས་སུ་གཉིས་ཕྱིས་སུ་གཏོང་དེ་ཕར་དགག་དེ་ནི་དབྱེ་བ་ཟེར་བ་འདི་ད་ཕལ་ཆེར་དེ་ཡིན་ཟེར་བ། དེ་ནི་དེའི་གི་ལྟུང་བ་དེ་ཚོ་མར་གཅིག་གི་གཅིག་ལས་དེ་ནི་འགྱོད་པ་བཤགས། དེ་ནི་དེ་ཡི་ཆེད་དུ་དེ་ནི་ག་འདྲ་བཟོ་གི་འདུག་དགག་པ་ཟེར་ད་དང་པོ་དེ་དོན་དག་ཆེ་ཡིན་ན་ད་ང་གི་ག་རེ་ཟེར་དེ་ཡིན་ནི་རེད། གཡག་གནས་པའི་ཚེ་དེ་ལས་དེ་ནི་འཁྲུག་ལོང་རྩ་ནས་བཞག་གི་མི་འདུག་གཡག་གནས་ག་རེ་ཟེར་གཡག་གནས་པའི་གི་དེ་ནི་གནས་པ་ལ་ཆུད་ཟོས་སུ་འགྲོ་བ་དང་དེ་ནི་ག་རེ་ཟེར་གཡག་གནས་ཡག་པོ་མི་འདག་པའི་དགག་བྱ་དཔེ་མང་པོ་འདུག་ད་སྤྱིར་བཏང་བྱས་ན་འཁྲུག་ལོང་ཟེར་ནམ་རྒྱུན་ང་གི་ཚོ་གང་རང་རྩོད་པ་འདྲ་རྩོད་རྩོད་ཟེར་རྩོད་ཡང་མ་ཅིག་འདྲ་མི་འདྲ་འོང་སྲིད་ཀྱི་རེད། འོང་དོ་སྲིད་ཀྱི་རེད། དེ་ཡིན་ན་གཡག་གནས་ཚེ་དེ་ལ་ངེས་པར་དུ་གཟབ་གཟབ་ཚོགས་དགོས་ང་རང་ཚོ། རེད་བ། ག་རེ་ཡིན་ཟེར་ན་དེ་ནི་གཡག་གནས་ཚེ་དེ་ལ་དེ་ནི་གཅིག་གཅིག་ག་རེ་ཟེར་ན་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་དང་དེ་ནི་ངེས་པའི་ཐོས་བསམ་སྒོམ་གསུམ་ངང་འཁྲུག་ལོང་བྱས་དེ་ནི་མི་གང་ག་སེམས་འཁྲུག་འགྲོ་འདུག་བ། ང་རང་ཚོ་ནད་པ་ནད་དེ་ནི་སྔ་མ་ཧ་གོ་བ་ཏོག་དབྱིབས་ན་ཚ་ནད་དེ་མི་མང་པོ་འཁྲུག་འགྲོ་འདུག་བ། དེ་སྐྱོན་ཆེ། དེ་དེ་ཡང་གི་རྙོག་དྲ་འོང་དུས་མི་མང་པོ་འཁྲུག་འགྲོ། སེམས་འཁྲུག་ད་སེམས་འཁྲུག་འོང་ན་དེ་ནི་དགའ་ཡས་ག་རེ་ཟེར་གཡག་གནས་བར་དེ་ཏག་ཏག་རེད་རོགས་མ་རོགས། དེ་ཡིན་ཙང་དེ་ནི་ངེས་པར་དུ་དེ་ནི་ག་རེ་དེའི་ཚེ་དེ་ལས། ད་ཡིན་གཅིག་མིན་གཉིས་ག་རེ་ཡིན་ཟེར་ན་ཁོ་ང་རང་ཚོ་ལ་ཅིག་མཐུན་པ་མཐུན་པ་དེ་ཞུ་བཟོ་དགོས། ད་མཐུན་པ་མ་རེད་ན་སྤྱིར་བཏང་གསོ་སྦྱོང་ཚོང་ལས་ནི་མཐུན་པ་མ་རེད་ན་འགྲིག་གི་མི་འདུག་ཨ། ག་རེ་ཡིན་ལ་བློ་མཐུན་བྱ་བ་ལ་གི་འདུག་བློ་མཐུན་པ་དགོས་གི་འདུག་བློ་མ་མཐུན་ན་མི་གཅིག་གིས་ཨ་གསོ་སྦྱོང་དེ་གཉིས་ཚུགས་ཡང་མ་སོང་གཉིས་ཚུགས་ནོ་གཉིས་ཚུགས་གི་ཟེར་དེ་འདྲ་བྱས་ན་དངོས་གནས་གསོ་སྦྱོང་ཡག་པོ་ཆགས་གི་མ་རེད། ད་ནི་སྤྱིར་བཏང་གསོ་སྦྱོང་ཚོ་བ་ལ་མི་གཞན་དག་ཚོ་ཉེ་དུ་ན། ད་དེ་ག་ཚོད་ཉེ་དུ་ན་དེ་ནི་ག་རེ་ཟེར་ན་ཡོད་ན་འདུས་པ་དང་སོ་མང་པོ་ཉེ་དུ་ན། ང་རང་ཚོ་གསོ་སྦྱོང་ཏག་ཏག་རེད་གོ་མ་རེད་ལབ་པ་ཡིན་ན་ད་དེ་ཕར་གཡུག་ཞིག་ཨ། ད་ནམ་རྒྱུན་ང་གིར་གསོ་སྦྱོང་ཚོགས་དེ་ཡིན་གཅིག་མིན་གཉིས་ཁྱེད་རང་ཚོ་དེ་ནི་གསོ་སྦྱོང་ཚོགས་ག་རེ་ཟེར་ན་ཁོ་ག་ལ་ཟེར་ན་ད་ཟླ་བ་ཕྱེད་ཀ་ཙམ་ལས་དེ་ནི་སོ་སོ་གི་ལྟུང་བ་འདྲ་མ་འདྲ་འོང་གི་རེད། དེ་ནི་ང་གི་ཁ་ལག་ཕྱི་རོ་ཁ་ལག་ཟ་ཤོག་རེད། དེ་ནི་གོས་ལམ་ཀ་ཆག་ཤོག་རེད། ད་གོས་ལམ་མ་ཆག་མ་སོང་དེ་ནི་གོས་མང་པོ་རེད་ཡ། ང་ཚོ་ཅི་ཡང་ནི་ཕ་ཅིག་ལྔ་དྲུག་བདུན་ཚོད་ཡོད་རེད། ད་ནི་ཅ་ལག་རེད། ཕོར་མང་པོ་རེད། ཧང་ཡོང་རེད། གས་སུ་ཡོད་འདི་དེ་ཡོད་མ་རེད། སྔ་མ་དེ་འདྲ་མི་འདུག་ད་སྔ་མ་དེ་འདྲ་མེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཁ་གསུང་བ་དེ་ཉམས་སུ་ལེན་ནུས་ནི་དྲན་འདོད་ཆུང་ཆོག་ཤེས་བྱ་དེ་དུག་ལོག་གཅིག་གཉིས་ཚ་ཙམ་ཟིན་མི་འདུག་ད་དེ་འདྲ་ཚེ་ཁོ་ཡང་འདུག་ལམ་སང་དགྲ་བཅོམ་པ་ཐོབ་འགྲོ་འདུག་ང་རང་ཚོ་གི་དཔེ་མ་སྲིད་ད་ལོ་ཟླ་བ་བསྐལ་པ་མང་པོ་ལ་སྒོམ་ན་དེ་ནང་བཞིན་ནག་ཅོག་ཅོག་ཆེ་བསྡད་འདུག་མི་སྲིད་ཡང་ན་ག་རེ་ཡོད་ག་ག་འདྲ་ཚ་ཡ་མི་འདུག་ཡོད་འདྲ་ཚ་ཡ་མི་འདུག་དེ་རྒྱུ་མཚན་ག་རེ། ང་རང་ཚོ་ག་རེ་སངས་རྒྱས་བཅོམ་ལྡན་འདས་བཀའ་དེ་ཏག་ཏག་བརྩི་ཤོག་འོང་། ད་དོན་དག་བྱས་ན་དེ་རེད། དེའི་རྐྱེན་བྱས་པ་ལས་དེ་ནི་ང་རང་ཚོ་ད་ལྟ་ཐར་པ་མི་ཐོབ་པའི་རྒྱུ་མཚན་དེ་རེད། ད་དེ་ཡིན་དུས་ད་ལྟ་དེ་ཚོ་ག་རེ་ཟེར་གཡག་གནས་པའི་དགོས་པ་དེ་དེ་ནི་གནད་འགག་ཆེན་པོ་འདུག་ད་དེ་འདྲ་ཚེ་རྟག་པ་ལ་ང་རང་ཚོ་དཀའ་ལས་ཁག་པོ་རེད་བ། ད་ནི་ཁ་ལག་མ་ཟོས་ན་འགྲིག་མི་འདུག་ཡིན་ན་གཡག་གནས་ཚེ་དེ་ནི་ཡང་ཟས་གཅོད་པ་ཅི་ལྟར་དགོང་དག་ཟས་ཟ་ན་ད་ཉེས་པ་དུ་དཔེ་མང་པོ་འདུག་སྐྱག་ཟས་ཟ་བ་ནང་བཞིན་རེད་ཟེར། སྐྱག་ཟ་དུས་ནི་ག་རེ་ཟེར་ཁོག་པ་ནང་ལ་ཤི་གི་རེད་བ་ཡ། ཞུ་མ་རེད་བ། ད་སྐྱག་ཟ་གི་ད་དཀའ་ལས་ཁག་པོ་རེད་བ། ད་དེ་ནང་བཞིན་རེད་ཟེར། ད་ཡིན་ན་ཡང་ང་རང་ཚོ་གི་ནད་པ་ལ་སོགས་པ་དེ་ཚོ་དང་ཡང་གཅིག་ད་ལས་ཀ་ལས་པ་འདྲ་དེ་ཚོ་ལ་ཡང་ཙི་ཙི་དམིགས་བསལ་འདྲ་ཙི་ཙི་ཡོད་རེད་བ། ད་དེ་ཡང་ང་རང་ཚོ་ལ་ནད་པ་རེད་ཟེར་ག་རེ་ཉོན་མོངས་84000་ཙིག་ཡོད་རེད་ཟེར། ད་ཉོན་མོངས་དེ་ཚོ་ཡོད་རེད་ཟེར་དེ་སྐད་ཆ་དེ་ཡོད་མ་རེད། ད་ད་ལྟ་ང་རང་ཚོ་གི་ཐ་སྙད་ཀྱི་འཇིག་རྟེན་གྱི་ནད་པ་ཙིག་ཡོད་རེད་བ། ཁོ་གཅིག་ད་ང་གི་ན་ཡང་མང་པོ་རེད་བ། ད་དེ་འདྲ་གི་རེད་མི་སྲིད་ན་ཕྱི་རོལ་དུ་ཟས་ཟ་བའི་གི་ད་སྡིག་པ་མང་པོ་འོང་གི་རེད་བ། ད་ང་རང་ཚོ་ལ་དེ་དེ་ཡིན་ག་རེད་བ། དེ་ནི་མི་ཡི་རྩ་ན་སྔོན་འགོག་རེད་བ། ད་ཁོ་རི་ང་ཚོ་ཡང་ནི་ཚོ་ད་ཁ་ལག་ཞུ་སྤྲད་རོགས་བྱས་ཟེར། ད་སྦྱིན་བདག་རེ་རེ་ལ་ངོ་སོ་དུས་ད་ང་ཚོ་ཞུ་བཟོ་དགོས་རེད་བ། ད་དེ་ང་རང་ཚོ་ཚིག་མ་གང་ག་འཛོམས་གླིང་འཛོམས་མིན་ད་དགོན་པ་གང་ག་གི་བཟོ་དགོས་རེད་བ། འོ་ད་དེ་འདྲ་བཟོ། ད་དེ་འདྲ་གི་བཟོ་བ་དེ་དེ་ནི་ཡང་ང་རང་ཚོ་གི་ག་རེ་ཟེར་ན་ཐོས་བསམ་སྒོམ་གསུམ་ཞེ་པོ་བཟོ་དགོས་ཟེར་རེད། ལབ་དགོས་རེད་བ། ཐོས་བསམ་སྒོམ་གསུམ་ཞེ་པོ་བཟོ་དགོས་ཟེར་རྩ་ནས་མ་བཟོས་ན། ང་རང་ཚོ་སྐྱབས་བཅོལ་བྱེད་ཀྱི་རེད་བ། ང་རང་ཚོ་སྐྱབས་བཅོལ་ཟེར་གི་མིན་ལབ་དགོས་རེད་བ། ཞེ་པོ་བཟོ་དགོས་ད་ངས་ནི་དྲན་གི་དགོས་ཟེར་དེ་ནི་པགས་ཀྱི་དུས་ཡག་པོ་བསྡད་དགོས་རེད་ལབ་གི་འདུག་པགས་ཀྱི་དུས་ཡག་པོ་ཨ་འདྲ་ཅིག་ལྟ་ཨ་འདྲ་ཅིག་ལྟ་དེ་ནི་པགས་ཡག་པོ་རེད་མི་འདུག་ད་ག་རེ་ཟེར་ཕི་ནང་དགོན་དགོས་རེད། ཚེ་ཆ་དེ་ཚོ་ཧང་སོང་ད། མགོ་སེར་དེ་ཚོ་ཚོ་རྩིས་སུ་དྲག་ད་ཁོ་རང་ཚོ་ཅིག་ང་རང་ཚོ་ཁ་རི་ཁ་ཐུག་འདྲ་རེད་ད། ད་རྒྱ་དེ་ཚོ་ནང་ཅིག་བྱིའུ་བཟོ་དགོས་རེད། ད་ཁོ་རང་ཚོ་ངུ་གི་བསྡད་དུས་ད། དེ་ནས་ད་དངོས་གནས་དྲང་གནས་དགྲ་བཅོམ་པ་ཡིན་ས་རེད་དྲན་ཆོག་ཟེར་བསྡད་དགོས་རེད། ཁོ་རང་ཚོ་དགྲ་བཅོམ་པ་དེ་མཐོང་བ་མ་རེད། ང་རང་ཚོ་དགྲ་བཅོམ་པ་དང་གཅིག་པ་འདྲ་རེད་མཐོང་རེད། ཡིན་ན་ཡང་ད་ང་རང་ཚོ་གྲྭ་པ་རེད། གྲྭ་པ་ཟེར་དུས་ཞོ་ཅིག་མི་འདུག་འདུག་ཟེར་བསྡད་དགོས་རེད། ད་དེ་འདྲ་རེད། ཁོ་ཅི་ཡིན་དང་ད། ཕུ་ན་ཐོང་ད་ཞི་བའི་ཞོ་རེད་དུས་དེ་ནས་ཁོང་ཚོ་དཔེ་འདོན་པ་དེ་ཚོ་ཞི་བ་སྟོན་གི་འདུག་དྲན། དེ་ནས་དགའ་ནས་ད་ང་རང་ཚོ་དེ་འདྲ། དེ་ནས་འབུལ་བ་མང་པོ་ཕུལ་གི་འདུག་བ། འོ་དེ་འདྲ་ཅིག་རྐྱེན་བྱས་ནས་ད་ང་རང་ཚོ་དེ་འདོན་པ་འདོན་དུས་དཔེ་མ་སྲིད་ཡག་པོ་དེ་འདོན་པ་མ་བཏོན་ན་ཡང་ང་རང་ཚོ་ག་རེ་ཟེར། གནས་སྐབས་ལ་གྲོད་ཁོག་རྒྱགས་ཚར་ཚར་དུ་རན་འགྲོ་འདུག་བ། ཡིན་ན་དེའི་ཕན་ཐོགས་མི་འདུག་བ། ག་རེ་ཟེར་ན་ང་རང་ཚོ་མ་འོངས་པ་ལ་སྐྱེ་བ་ཕྱི་མ་ལ་བསམ་བློ་གཏོང་དགོས་རེད། གཙོ་བོ་ང་རང་ཚོ་སྐྱེ་བ་ཕྱི་མ་ཚང་གཏོང་དགོས་རེད་བ། དེ་ནི་འདོན་པ་མ་བཏོན་ཁ་ལག་དེ་ཟ་དེ་ནི་ཉལ་དེ་ནི་ལྷོད་ལྷོད་བྱེད་བསྡད་ཡིན་ན་དེ་ནི་ང་རང་ཚོ་ཁ་ལག་དེ་ཞུ་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་ཡོད་དུས་དེ་ནི་ག་རེ་གོ་ད། འོ་དགག་དབྱེ་བྱས་ནས་དེ་ལས་རེད་ད་ཡང་། ད་དགག་དབྱེ་ལས་དེ་ནི་སྤྱིར་བཏང་གི་རྫས་ཀྱི་དགག་དབྱེ་འདུག་བ། རྫས་ཀྱི། ད་ལྟུང་བ་དགག་དབྱེ་ནི་ལྟུང་བ་ལ་ངེས་ཅིག་ད་མོས་གི་དུག་རིགས་ཅིག་ཤ་ཅིག་ཅིག་ཅིག་འགྱུར་བ་ཚོ་ད་ཅིག་ལབ་དགོས་གོ་ད། ད་རྫས་ཀྱི་དགག་དབྱེ་ཟེར་ན་འོང་དེ་འདྲ་ག་རེ་ཟེར། ཟ་ཡ་འདྲ་སྤྲད་ཡོང་བར་ཟས་རིགས་འདྲ་ག་དང་ཅང་འདྲ་དེ་འདྲ་དེ་འདྲ་ཚིག་འགྲམ་ནས་ག་རེ་དཔེ་ཆ་འདྲ་སྤྲད་ཡོང་བ་རེད་བ། འོ་དེ་ཚོ་ལ་དེ་ནི་ཡོང་རྫས་ཀྱི་དགག་དབྱེ་ཟེར་ལབ་པ་འདུག་བ། ད་ལྟུང་བ་དགག་དབྱེ་ཟེར་ད་ལྟུང་བ་ལ་ངེས་ཅིག་རེད་བ། ད་སོང་ང་གི་ཡིན་ན་དགག་དབྱེ་བྱས་ཡོད་འདི་ལྟུང་བ་ལ་ངེས་ཅིག་ལྟུང་བ་དག་འགྲོ་བ་ཅིག་ཅིག་འོ་དེ་ནི་འགྱོད་པ་ཅིག་ད་ང་རང་ཚོ་དགེ་འདུན་ཐུབ་པ་ཅིག་ང་རང་ཚོ་ཕར་ཚུར་སྙིང་ག་གི་ཚུར་ཕར་བཞག་ཚུར་བཞག་འོ་དེ་འདྲ་བྱས་ནས་དེ་ནི་དཔེ་མ་སྲིད་ལྟུང་བ་དེ་ཚོ་དག་འགྲོ་དུས་དེ་ནི་ང་རང་ཚོ་དཔེ་མ་སྲིད་ཡག་པོ་ཆགས་འགྲོ་རོགས། འོ་ད་དེ་དགག་དབྱེ་དེ་ལ་བརྟེན་ནས་དེ་ནི་གསབ་སྦྱང་བྱུང་། གསབ་སྦྱང་ཟེར་འདུག་ད་གསབ་སྦྱང་ཟེར་དུས་དེ་ནི་དོན་དག་ཅི་ཡིན་ན། རས་ཙི་རེད། རས་ཙི་རེད། ད་དེ་འདྲའི་གི་ག་རེ་ཟེར་དབྱར་ཁས་བླངས་པའི་གི་གང་ཟག་དེ་ག་རེ་ཟེར་ན་སྤྱིར་བཏང་དེ་ན་དེ་རེད། ག་རེ་ཟེར། རབ་བྱུང་ལྔ་ནི་ད་རེད་དོ། རབ་བྱུང་ལྔ། ད་རབ་བྱུང་ལྔ་དེ་དེ་ནི་དགེ་ཚུལ་སློང་གི་སྡོམ་པ་ཉོ་རོ། དེ་ནི་དགེ་སློང་། དགེ་ཚུལ་སློང་གི་སྡོམ་པ་ཁོ་ར་དགེ་ཚུལ་ཕ། དགེ་ཚུལ་མ། དགེ་སློང་ཕ། དགེ་སློང་མ། དེ་ནི་དགེ་བསྙེན་ག་རེ་དགེ་བསྙེན་མ་རེད། ད་ལྟ་ག་རེ་དགེ་སློབ་མ། འོ་དེ་འདྲའི་ད་རབ་བྱུང་སྡེ་ལྔ་ལ་རོ། རབ་བྱུང་སྡེ་ལྔ། ད་གནས་གང་འདྲ་བརྩི་གི་རེད་ན་དགེ་སློང་ཆོས་བདུན་བདུན་འདྲ་ཐོན་ཡོད་འགྲོ། ད་སྤྱིར་བཏང་ཅན་དགེ་སློང་ཆོས་བདུན་བདུན་དགེ་སློང་ཆོས་དྲུག་དྲུག་ཡོད་རེད། ད་ནི་ག་རེ་ཟེར་ན་ཅིག་གནས་ནི་མ་བྱུང་འདུག་ད་ངས་ནི་ཚུལ་ཁྲིམས་དག་པ་དང་དེ་ནི་ཅིག་ས་རང་བཞིན་དུ་གནས་པ་མ་ཡིན་པ་དང་དེ་ནི་ད་ཅིག་ཐ་སྙད་གསུམ་དང་ལྡན་པ་དང་སྨྱོན་པ་ལ་སོགས་པ་མ་ཡིན་པ་དང་དེ་ནི་ག་རེ་ཟེར་ན་དེ་ནི་ཁྲོ་བ་ལ་ཅིག་གི་གནས་ཀྱི་ལུས་ཐ་མལ་དུ་གནས་པ། ལུས་ཐ་མལ་དུ་གནས་པ་ཟེར་ན་འོང་ག་རེ། ནི་ནམ་མཁའ་ལ་འཕུར་འགྲོ་འགྲོ་དེ་འདྲ་ཡོང་ད་ལྟ་རེད་དེ། འོ་དེ་འདྲའི་གི་གནས་པའི་གི་དེ་ནི་ཡོད་ཚད་ལས་དེ་འདྲ་ཅིག་དགོས་རེད། གནས་མཁན་གྱི་གང་ཟག་དེ་ག་འདྲ་གི་དགོས་རེད་ཟེར་ན། ད་ང་རང་ཚོ་ད་ལྟ་དེ་རེད། ག་རེ་ཟེར་རབ་བྱུང་ལྔ། རབ་ཏུ་བྱུང་བ་ལྔ་ཟེར། ད་རབ་བྱུང་ལྔ་དེ་འོ་ད་ལྟ་དེ་རེད་བ། ད་དེ་མ་ཡིན་པའི་གི་ཡང་དེ་འདྲ་ཡོང་གོ། འོ་ད་ལྟ་ག་རེ་ཟེར་ན་དགེ་སློང་བསྒྲུབས་ནས་ཡང་དགེ་སློང་ག་རེ་ཟེར་ན་ལྟུང་བ་མ་ཐོབ་པ་དེ་འདྲ་ཡོང་གོ། ལྟུང་བ་མ་ཐོབ་པ། ད་སྐབས་ག་ལ་ང་གི་ཅིག་ག་རེ་ཟེར་ཅིག་མང་པོ་འགོར་ར་འོང་ག་རེ་ལོ་ཚིགས་མ་ལེན་པའི་གི་ཚུལ་ནི་ཡང་རྙོག་དྲ་ཡོད། འོ་དེ་ཚོ་ལ་བརྟེན་ནས་ཡང་སྡོམ་པ་ཞུས་ཞུས་བཏང་ན་སྡོམ་པ་མ་ཐོབ་མཁན་ཡོང་གི་རེད། ད་དགེ་ཚུལ་འདྲ་བྱས་ན་འོང་སྲིད་གི་རེད་བ། དང་པོ་ག་རེ་ཞག་དྲུག་དྲུག་ཤེས་པ་ལོ་བརྒྱད་འདྲ་བདུན་ཡིན་ན་དེ་ལོན་དགོས་བ། ཞག་དྲུག་དྲུག་མ་ཤེས་པའི་ལོ་15་ཚུན་ཆོད་ལ་དེ་ནི་ཡང་དགེ་ཚུལ་སྡོམ་པ་དེ་ལ་སོགས་དེ་འདྲ་ཞུ་མི་ཆོག་དེ་འདྲ་ཡོད་རེད། ཡང་དེ་འདྲ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་དེ་ཡོང་དུས་དེ་ནི་ཡང་སྡོམ་པ་མི་ཐོབ་པའི་དེ་འདྲ་འོང་སྲིད་ཀྱི་འདུག་བ། དེ་ནི་འོང་དགེ་སློང་འདྲ་ཚོ་བྱས་ན་སྤྱིའི་ཆ་ནས་དེ་ནི་ལོ་ག་རེ་ཟེར་ན་20་ལོན་དགོས་འདུག་ད་དགེ་སློང་མ་ཁྱིམ་པ་བཟུང་བ་ན་ལོ་ག་རེ་ད་10་ཚར་བ་10་12་ཚར་ད་དེ་ནི་དེ་ཡིན་དགོས་པ་རེད། སྐད་ཆ་བཤད་ཆོག་ད་ང་རང་ཚོ་དགེ་སློང་ཡིན་ཙམ་ཡིན་དེ་ནི་ག་རེ་ཟེར་ན་ལོ་20་ལོན་དགོས། ད་ང་རང་ཚོ་ད་ལྟ་སྐབས་ག་ལ་ལོ་20་མ་ལོན་ནས་ཅིག་འགྲོ་བའི་ད་ང་རང་ཚོ་དེ་འདྲ་རྙོག་དྲ་ཡོད་རེད། ད་ཡིན་ན་ཐོབ་ན་ཐོབ་མ་ཐོབ་ན་ག་འདྲ་སྤྱིར་བཏང་ཧ་གོ་མ་རེད་བ། ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་བྱས་ཡིན་ན་མ་ག་འདྲ་ནང་མི་ཐོབ་དེ་ལ་རོ་རོ་བ། འོ་དེ་འདྲ་བྱས་ཡིན་ན་ཐོབ་རེད། ད་དེ་ཡིན་ང་རང་ཚོ་རྩོད་བྱེད་མི་དགོས་བ་བྱས། འོ་ད་ཐོབ་པའི་དབང་དུ་བྱས། ད་མ་ཐོབ་པའི་གང་ཟག་དེ་མི་དགོས་རུང་ཡང་། འོ་དེ་ཚོ་ལ་དེ་ནི་ཡང་དབྱར་གནས་བསྡད་ཆོག་རེད། ག་རེ་ཟེར་ན་ཁོ་ལ་ག་རེ་ཟེར་དེ་འོང་གི་རེད། བཅས་པ་འོང་གི་རེད། མ་ཆགས་པ་ལ་ག་རེ་ཡོད་གཞན་ནི་ཉེས་བྱས་སོ། འོ་ཉེས་བྱས་དེ་དགག་པའི་ཆེད་དུ་དེ་ནི་ག་རེ་དབྱར་གནས་དགོས་རེད། འོ་དེ་དགག་པའི་ཆེད་དུ་དབྱར་གནས་དགོས་རེད། ད་དེ་མ་ཡིན་པའི་གི་ཡང་བཅས་དགོས་འོང་རེད། ག་རེ་ཟེར་ན་ང་གི་ར་ཟེར། རབ་ཏུ་བྱུང་། ད་ང་གི་ཕྲུ་གུ་འདྲ་བསམ་བློ་གཏོང་ན་རབ་ཏུ་བྱུང་། དེ་ནི་དེའི་བར་གྱི་ནི་དགེ་ཚུལ་སློང་གི་སྡོམ་པ་སྒྲུབ་ཡ་མ་རག་ནི་ད་ཟླ་བ་མང་པོ་དང་ལོ་མང་པོ་དེ་ལུས་ཡ་དེ་འདྲའི་འོ་རེད་བ། འོ་དེ་འོ་བསྡད་ཆོག་གོ་རེད་ད། ཁོ་ལ་སྡོམ་པ་སེམས་ཚེ་ཡོད་མ་རེད། ཡིན་ན་ཡང་ཁོ་རུ་དེ་འདྲ་བསྡད་ཆོག་རེད། འོ་དམིགས་བསལ་ནི་འོ་ད་དེ་འདྲ་རེད། བསྡད་ཆོག་ཡ་གང་ཟག་བསྡད་མཁན་གང་ཟག་དེ། འོ་དེ་འདྲ་ནི་དེ་རེད། ད་སྤྱིར་བཏང་བྱས་ན་འོང་རེད། འགྲོ་མི་འགྲོ་འོང་ཟེར་རོ། ད་སྤྱིར་བཏང་བྱས་ན་འོ་ད་ང་རང་ཚོ་ད་དེའི་དབང་དུ་བྱས་ན་ང་རང་ཚོ་འོ་ག་རེ་ཟེར་ན་གནས་མཁན་གྱི་གང་ཟག་དེ་འོ་དེ་རེད། ད་དེ་ལས་བརྟེན་ནས་དེ་ནི་དགག་དབྱེ་བྱུང་། དེ་ནི་གསབ་སྦྱང་བྱུང་། གསབ་སྦྱང་ཟེར་ཡ་དེ་དེ་རེད་ད། གྲྭ་བ་འཇུག་པ་དང་ཟེར་དེ་ནི། འཆང་བ་གྲྭ་བ་འཇུག་པ་དང་ཟེར་རེད་བ། འཆང་བ་ཟེར་དེ་ནི་དུག་ལོག་མང་པོ་འཆང་བ་ཡོང་གི་རེད་བ། འོ་འཆང་བ་དེ་ཚོ་ལ་དེ་ནི་དགག་དབྱེ་བྱས་ཡོད་ཀྱི་དེ་ནི་ཟླ་བ་ད་ལྔ་ཚར་གཅིག་ལ་དེ་གི་ཉེས་པ་དེ་ཕར་ཁུངས་བྱེད་དགོས། དེ་ནི་དགག་དབྱེ་བྱས་ཡོད་རེད། དགག་དབྱེ། དགོས་མ་རེད་བ། གསབ་སྦྱང་ཟེར་དེ་ཡིན་པར་བསམ་ནས། ད་འོང་དེ་རེད། གསབ་སྦྱང་ཟེར་དེ་འོ་དེ་རེད། ད་དང་པོ་ཨ་ལས་ད་ས་བཅད་ལ་དེ་དེ་ཅི་ན་ཚིག་ལབ་ཡིན་ན་ཟེར་འོང་འཁྲུག་འདུག་ལོ་སྐབས་སྐབས་ལ་དེ་འདྲ་མི་འདྲ་ཤེས་ཡོང་དུས། ད་བསམ་བྱ་གཏན་སྲིད་ཀྱི་གཞི་དེ་ད་ང་གི་ཡིན་ན་དེ་ནི་སྒོ་འབྱེད་ཡག་ལ་ད་སྒོ་འབྱེད་ཡག་དེ་ནི་འོང་ཐོག་ཁ་ལ་དེ་ནི་ཅིག་ཏག་ཏག་འོ་དེ་མི་ཚེ་འོང་ཐོག་ནམ་ཆུ་ངོས་ཀྱི་ག་རེ་ཟེར་ན་དེ་རུ་དགེ་སློང་དེ་ཚོ་འོང་ཐོག་ཁ་ལ་ཐོག་ཤིང་གི་དྲུང་དུ་བསྡད་ཡག་འདྲ་མི་འདྲ་ཡོད་རོགས། དེ་འདྲ་མ་ཡིན་པ་ད་དོན་དག་བྱས་ན་སྒོ་གླེགས་དང་དེ་ནི་ག་རེ་ཟེར་ན་ཅིག་ཆད་པ་དེ་ཚོ་བཀོག་གི་ད་ང་གི་ནི་ཁང་པ་འདྲ་ཚོ་ལྡེ་མིག་ལ་སོགས་རྒྱབ་སྐྱོར་འོ་དེ་འདྲ་ཅིག་ལས་དེ་ནི། ད་དུག་ལོག་དེ་ཚོ་རེད། དུག་ལོག་མང་པོ་འོང་གི་རེད། ད་དེ་འདི་ཡང་ར་དེ་ཚོ་མཉམ་དུ་ད་དེ་མིན་ནི་དེ་ནི་གོས་གསར་པ་ར་བ་ད་དེ་ཚོ་དེ་ཟླ་བ་ལྔ་ལ་དེ་ནི་འོ་དེ་ཚོ་གི་ག་རེ་ཉེས་པ་དེ་མི་ཡོང་བའི་ཆེད་དུ་དེ་ནི་བསམ་འཆར་དེ་ད་དེ་ཕན་ཐོགས་ཆེན་པོ་འོང་ས་རེད་བ། འོ་དེ་ག་རེ་ཟེར་ན་ད་ནི་གསབ་སྦྱང་ཟེར་དེ་འོ་དེ་རེད། ད་གསབ་སྦྱང་ཟེར་དེ་སྤྱིར་བཏང་རེད། དེ་མ་དེ་ད་དེ་འདྲ་ཅིག་རེད། ད་ལྟུང་བ་བཅུ་བག་ཡངས་སུ་གནང་བ། གནོད་པ་བཅུ་རེད། ད་དེ་ལ་བརྟེན་ནས་དེ་ནི་ཕན་ཐོགས་མང་པོ་འོང་གི་རེད་བ། ད་ལྟུང་བ་བཅུ་དེ་ག་རེ་རེད་ཟེར་ན། འཆང་བ་གཅིག་ད་འཇུག་པ། གྲྭ་བ་ཟེར་བ། ད་འཆང་བ་ཟེར་དུས་ངོས་ཀྱི་གོས་ལག་པ་འཆང་ན་དེ་འདྲ་འོང་གི་རེད་བ། ད་ང་ལ་ད་ལྟ་གི་ལ་ཡང་ག་རེ་ཟེར་ན་དེ་ཤམ་ཐབས་མང་པོ་ཡོད། དེ་ནི་ཅ་ལག་མང་པོ་ཡོད་ཟེར། ད་དེ་ཚོ་བྱ་རེད། ཡང་དེ་ཚོ་ལ་ག་རེ་ཟེར་ན་ལྟུང་བ་འོང་གི་རེད། ལྟུང་བྱེད་ཟེར་མང་པོ་འདུག་འཆང་ལྟུང་བྱེད། གོས་ལྷག་པོ་འཆང་ལྟུང་བྱེད། འོ་དེ་འདྲ་བྱས་ནས་འོ་འཆང་། འོ་འཆང་། ད་འཇུག་པ་ཟེར་དེ་སྤྱིར་བཏང་བདག་འཇུག་དང་དེ་ནི་ཚོགས་འཇུག་ཟེར་ད་མང་པོ་ཡོད་རེད་བ། ད་བདག་འཇུག་ཟེར་དུས་སྐབས་ཁ་ལ་དེ་ཡོང་རེད། ང་རང་ཚོ་ག་རེ་ཟེར་ནས་ག་རེ་ཟེར། བསམ་སྦྱང་བྱུང་ནས་ད་འོང་པ་ལ་ག་རེ་ཟེར་ན་གོས་ལྷག་མ། གོས་ག་རེ་ཟེར་ང་རང་ཚོ་དུག་ལོག་གོན་པའི་ཆེད་དུ་ད་གོས་ཆུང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 ་འདྲ་བ་དེ་ཚོ་མང་པོ་ལས་ད་ནི་ཅིག་ཟླ་བ་གཅིག་ལ་འཇུག་པ་ད་དེ་ནི་འོང་ཁ་ལག་དེ་ཚོ་ད་ཅིག་ཐོག་ཁ་འདྲ་མི་འདྲ་འོང་གི་རེད་བ། འོ་འཇུག་པ་ཟེར་ད་དོན་དག་བྱས་ན་དེ་ཅིག་ཡིན་ན་འགྲིག་རེད། དེ་ནི་གྲྭ་བ་ཟེར་དེ་ད་ང་ཚོ་འོང་ཆོས་གོས་དེ་ཚོ་གྲྭ་འགྲོ་བ། ང་རང་ཚོ་གི་ཆོས་གོས་སྣམ་སྦྱར་དེ་ཚོ་བྱིན་རླབས་རྒྱག་བཞག་པ། བྱིན་རླབས་རྒྱག་འོང་དུས་དེ་ནི་ག་རེ་ཟེར་དུས་རིགས་ག་རེ་བྱིན་རླབས་རྒྱག་ནས་སང་ཉིན་ཤ་རི་ཤ་བ་ད་དེ་ནི་ག་རེ་དེ་པ་ལག་ལས་དེ་ནི་ག་རེ་ཟེར་ད་ང་གི་ཡིན་ན། མཚམས་མཐའ་དེའི་བར་ལ་བཞག་བཞིན་ན། དེ་ནི་ག་རེ་ཟེར་ན་དེ་ནི་ཆང་ག་རེ་གྲྭ་བ་དེ་ལྟུང་བ་དེ་འབྱུང་གོ། ག་རེ་ཆོས་གོས་སྣམ་སྦྱར་དེ་བྱིན་རླབས་རྒྱག་བཞིན་དེ་དང་གྲྭ་ཟེར་བ། ད་དེ་མི་ནུས་མང་པོ་འོང་གོ། འོ་དེ་འདྲའི་བྱས་ན་འོ་གྲྭ་བ་ཟེར། འོ་འཆང་བ། འཇུག་པ་གྲྭ་བ་ལ་སོགས་པ་འོ་ད་དེ་འདྲའི་གི་དེ་ནི་ལྟུང་བ་དེ་ཚོ་འོང་གི་རེད་བ། ད་ངག་རེ་ལྟུང་བ་མང་པོ་འོང་གི་རེད་བ། ད་དེ་ནི་ཡང་དེ་ཚོ་བཀག་པའི་ཆེད་དུ་འོང་གི་རེད་བ། དེ་ནས་ག་རེ་ཟེར་ན་ཡང་ད་གསུམ་པའི་དེ་ཡང་ཡང་ཡང་ཟ་བ་ཟེར། ད་ང་ག་རེ་ཟེར་ན་ཁ་ལག་ཡང་ཡང་ཟ་ཞོར་རོ། མ་རེད། ཉིན་རྒྱུན་ཁ་ལག་ཟ་མ་ཚད་ཡ་དགོང་དག་ཁ་ལག་དེ་དག་མང་པོ་ཟ་གོ་ར། ཡང་ཡང་ཟ་བ་ཟེར། ཡང་ཟ་བའི་ལྟུང་བྱེད་ཟེར་དེ་ད་དེ་བཀག་གོ་ཟ་བ། ད་དེ་དུས་མ་གཏོགས་དེ་དུས་ག་རེ་ཟེར་ན་ན་བའི་དུས། ལས་ཀྱི་དུས། ག་རེ་ཟེར། ཟས་བཞིན་གོས་བཞིན་པའི་གི་དུས་ཟེར། འོ་དུས་དེ་ཚོ་མ་གཏོགས་ལ་དེ་ནི་ཡང་ཡང་ཟ་མི་ཆོག་ལ། ད་ནད་པ་ཡིན་ན་ཁ་ཁ་རེད་བ། ད་ནད་པ་མ་ཡིན་པ། འོ་དེ་ཚོ་ལ་དེ་ནི་འོང་ཡང་ཡང་ཟ་བ་གི་ལྟུང་བྱེད་འོང་གི་རེད་བ། ད་ང་རང་ཚོ་ཕྱི་རོལ་དུ་ད་སྤྱིར་བཏང་བྱས་ན་ཡང་ཡང་ཟ་བ་གི་ལྟུང་བྱེད་དེ་ཚོ་མི་འབྱུང་བའི་ཆེད་དུ། དེ་ནི་ག་རེ་ཟེར། ག་རེ་ཟེར་བ་ད་ལྟ་གསབ་སྦྱང་ཟེར་དེ་འོ་དེ་ཡིན་ན་དགོས་པ་ཚིག་དེ་རེད་འགྲོ། ད་བཞི་རེད་ཚང་བ། འདུས་ཤིང་ཟ་བ་ཟེར། འདུས་ཤིང་ཟ་བ་ཟེར་དུས་མ་གཏོགས་འདུས་ཤིང་ཟ་ན། ད་ལྟུང་བྱེད་འབྱུང་རོ། ད་དུས་མ་གཏོགས་ཟེར་ན་བའི་དུས། ལས་ཀྱི་དུས། གྲུ་ཞུགས་པའི་དུས། གོས་བཞེས་པའི་དུས། འོ་དུས་བཞི་མ་གཏོགས་པ་ད་ནི་ག་རེ་ཟེར། འདུས་བྱས་ས། ད་འདུས་བྱས་ས་ན་ཁོ་རོ་ང་རང་ཚོ་དེ་བཟོ་བ། ཁ་ལག་དེ་སྐྱིད་པོ་སོགས་ན་བཞག་པར་ཕར་ཚུར་པའི་སྐད་ཆ་བཤད། ད་ནི་ཨེ་མ་ཟེར་ཧ་ཧ་ཧི་ཧི་རྫོང་ནས་སྐད་ཆ་བཤད་ནི་དེ་ནི་ཟ་བ་རེད། ད་དེར་བརྟེན་ནི་མི་ཚོ་ཚ་ཁ་མང་པོ་འོང་གི་རེད་བ། དེ་འོང་གི་རེད་བ། འོ་དེ་འདུས་བྱས་ཟ་བ་ཟེར། དུས་མ་གཏོགས་ད་དུས་ལས་དུས་དེ་འདྲ་རེད། འདུས་པ་ཆེན་པོ་ཟེར་དུས་ཡང་ང་གི་རེད། མི་མང་པོ་འཛོམས་ནས་དེ་ནི་ཁ་ལག་ཁོ་ཚོ་ལ་སྤྲད་དགོས་རེད་བ། འོ་དེ་ནི་འོ་ནད་པ་འདྲ་ཅིག་ཡིན་ན། འོ་ནད་པ་འདྲ་མང་པོ་འདྲ་ཅིག་ཡིན་ན་ཁོ་ཁ་ལག་དགོས་ཀྱི་རེད་བ། ད་འོ་ལམ་དུ་ཞུགས་པ་ལ་སོགས་འདྲ་ཅིག་ལས་པ་དང་། འོ་དེ་ཚོ་འགྲོ་དུས་ཡང་ཁོ་ད་སོ་སོ་ཟ་ས་ཉན་གྱི་མ་རེད་བ། ད་ཁ་མཉམ་དུ་འགྲོ་དགོས་རེད་བ། ང་རང་ཚོ་ནི་ཅིག་དགོས་རེད། འགྲོ་དགོས་ན་ཡང་ཁ་ལག་མཉམ་དུ་ཟ་དགོས་རེད་བ། མ་ན་འོ་དེ་འདྲའི་གི་དུས་མ་གཏོགས་པ་ལ་འདུས་བྱས་ཟ་ན་དེ་ནི་ལྟུང་བྱེད་ཡོང་ཆོག་རེད། ད་ལྟུང་བྱེད་ད་དེ་བཀག་པའི་ཆེད་དུ་ཡང་ཟངས་ཆང་དེ་ཕན་ཐོགས་འདུག་ཕན་ཐོགས་མང་པོ་འདུག་ཕན་ཐོགས་ས་10་ཐམ་པ་འདུག་ད་10་ཡི་ཚད་ཡོད་མ་རེད། ད་མང་པོ་འོང་རེད། ད་དེ་རུ། མ་སྨྲས་པ་གྲོང་དུ་འགྲོ་བ། ད་མ་སྨྲས་པ་གྲོང་དུ་འགྲོ་བ་ཟེར། དུས་མ་ཡིན་པ་གྲོང་དུ་འཇུག་པ་ཡང་། ད་ང་རང་ཚོ་ནི་དུས་མ་ཡིན་པ་གྲོང་དུ་འཇུག་གི་ཡོད་རེད། ང་རང་ཚོ་ནི་ག་རེ་ཟེར་ན་ཕྱི་ལོ་ག་རེ་ཆུ་ཚོད་6་པ་ནས་འགྲོ་མི་ཐུབ། འགྲོ་ཆོག་གི་མེད་ཟེར་ཕྱི་དྲོ་ལ། ད་ཡིན་ན་ཉིན་རྒྱུན་ང་རང་ཚོ་ག་རེ་ཟེར་ན་དེ་ན་ཆོས་ར་ཚོགས་འདུ་ཚེ་དུ་ག་རེ་དགོས། ད་མ་ཕྱི་ལོགས་ལ་འགྲོ་ཆོག་ཆོག་མེད་ཟེར། ཁ་ལག་ཟ་མཁན་འགྲོ་ཆོག་ཆོག་མེད་ལབ་གོ་ར། དུས་མ་ཡིན་པར་གྲོང་དུ་འཇུག་པ་བཀག་དེ་དགེ་སློང་འདུག་པ་ལ་མ་སྨྲས་ན། དེ་ནི་གྲོང་དུ་འཇུག་པ་ལ་ཡང་དགེ་སློང་དེ་ཚོ་འདུག་པ་ལ་ང་ཐུག་དུས་གྲོང་དུ་འགྲོ་དགོས། ང་ཅི་ཅི་གཉིས་གཉིས་འགྲོ་དགོས་གོ་ཟེར་ལབ་དགོས་གོ་ཟེར་བ། འོ་ད་དེ་འདྲ་གི་ལྟུང་བྱེད་ཡོང་། གྲོང་དུ་ག་ཟེར་དུས་མ་ཡིན་པར་གྲོང་དུ་འཇུག་པའི་ལྟུང་བྱེད་ལབ་འགྲོ། འོ་དེ་བཀག་པའི་ཆེད་དུ་ཡང་ཟབ་ཆང་ཡང་། དེ་ད་དུས་མ་ཡིན་པར་གྲོང་དུ་འཇུག་དགོས་ན་བསམ་འཆར་བཏིང་ཚར་ན་ཡང་ཁོ་ལ་དེ་དུས་མ་ཡིན་པར་གྲོང་དུ་འཇུག་པའི་ཉེས་པ་ཚོ་ལྟུང་བྱེད་ཙམ་དགོས་རེད་བ། འོ་དེ་འོང་གི་འོ་མ། འོ་དེ་བཀག་པའི་ཆེད་དུ་ཟབ་ཆང་དགོས་པ་འདུག་བ། ད་དེ་འདྲ་བྱས་ནས། མ་སྨྲས་པར་གྲོང་དུ་འཇུག་པ་ཟེར། ད་ཁྱིམ་པ་ལ་གོས་སློང་དགོས་རོ། ང་རང་ཚོ་ཁྱིམ་པ་དེ་ཚོ་གོས་སློང་དགོས་རོ། ག་རེ་ཟེར་ན་གོས་སློང་བའི་དུས་མ་གཏོགས་ཟེར་ལབ་རོ། ག་རེ་ཟེར། དུས་མ་ཡིན་པར་གོས་སློང་ན་དུས་མ་གཏོགས་ཏེ་ལྟུང་བྱེད་དོ་ལབ་རོ། ད་དུས་དེ་ག་འདྲ་རེད་ཟེར་ན། དགེ་སློང་གི་གོས་འཁྲུ་གང་། གོས་ག་རེ་ཚིག་གང་། གོས་བརླག་གང་། དེ་ནི་གོས་ཆུ་ཡིས་ཁྱེར་རམ། གོས་རླུང་གིས་ཁྱེར། ད་དེ་འདྲ་ངུ་གི་ར། ང་རང་ཚོ་ག་རེ་ཟེར་ན་སྐབས་འགའ་ལ་དེ་ནི་དུག་ལོག་དེ་བཏང་རྗེས་ནས་བཏང་ན། ག་འདྲ་ཡིན་ཟེར་ན་དེ་ནི་ཅིག་བྱས་ན་དུག་ལོག་ག་རེ་ཟེར་ན་མེ་ཡི་གིས་ཚིག་པ་དང་ཡང་རྐུན་མ་གིས་འཕྲོག་པ་དང་དེ་ནི་ཆུ་ལ་སོགས་ཁུ་བ་དང་དེ་ནི་ག་རེ་མེ་ཡིས་ཚིག་པ་དང་རླུང་གིས་ཁྱེར་བ་ལྟར་དེ་འདྲ་ལས་དུས་སློང་ཆོག་གོ་རེད། དེ་མ་གཏོགས་ཀྱི་དེ་ནི་གོས་སློང་ན། དེ་ནི་ལྟུང་བྱེད་ཡོང་གི་རེད་བ། ད་ནི་ཁྱེད་རང་ཚོ་གོས་སློང་དགོས་མ་རེད། ཁ་ཚ་འོང་ཡ་ཟེར་ཡ་མ་ཟེར་ལྟུང་བྱེད་ཡོང་གི་རེད། ད་གོས་སློང་བའི་ལྟུང་བྱེད་ཟེར། ཡང་དེ་བཀག་གི་ཡོད་ཟེར། བསམ་འཆར་བཏིང་གི་གོས་སློང་བའི་ལྟུང་བྱེད་ཡོང་གི་མ་རེད། ད་ང་རང་ཚོ་ལ་བསམ་འཆར་བཏིང་ཡ་ཡོད་མ་རེད་ད་ལྟ། དེ་བཏིང་ཡ་མེད་པའི་རྒྱུ་མཚན་དེ་ག་རེ་ཟེར། བསམ་འཆར་བཏིང་ན་དེ་ནི་བོད་ལ་དགག་བྱ་རེད་ལ་ལོ། རྒྱལ་པོ་དེ་ཚོ་རེད། ད་རྒྱལ་པོ་སུས་བཀག་ན་ཧ་གོ་མ་རེད། ཁྲི་སྲོང་ལྡེ་བཙན་ཚོ་ག་རེ་སྲོང་བཙན་སྒམ་པོ་ཚོ་དེ་ནི་ཁྲི་རལ་པ་ཅན་དེ་ཚོ་གིས་བཀག་ཡོད་ཀྱི་རེད། གཅིག་བྱས་ན་ཁྲི་རལ་པ་ཅན་གྱིས་བཀག་ཡོད་ཀྱི་ཞེས་ཕལ་ཆེར་དེ་ཡིན་གྱི་རེད། རྒྱུ་མཚན་དེ་ག་རེ་ཟེར་ན། ད་འོང་དེ་ནི་གྲོང་ལ་ཞུགས་འཇུག་གི་རེད། བསམ་འཆར་བཏིང་ཚར་ནས་དེ་ནི་ཁོ་ཉེས་པ་དེ་ཚེ་སུ་ཆུང་ཆུང་རེད་དེ། དེ་ནི་གོས་སློང་ཡི་ཉེན་ཁ་ཡོད་རེད། ཡང་ང་དགྲ་བཅོམ་པ་ཡིན་བཟོ་ནས་ཡང་ཁོ་ཚོ་ལ་འབུལ་བ་ཕུལ་ཆོག་བཟོ་ཡི་ཉེན་ཁ་ཡོད་རེད། ཡང་དེ་ནི་ག་རེ་ཟེར་ཁང་པ་ཆེན་པོ་ལས་ཉེན་ཁ་ཡོད་རེད། དེ་ནི་དེ་འདྲའི་མང་པོ་བྱ་བ་མང་པོ་འོང་གི་རེད། ད་དེ་ལས་དེ་ནི་དུས་མ་ཡིན་པ་ཟ་བ་ལ་སོགས་ད་དེ་འདྲའི་མང་པོ་ཙམ་ཡོང་ངོ་། འོ་དེའི་བཀག་པའི་རྐྱེན་དེ་ག་རེ་ཟེར། ག་རེ་ཟེར། བོད་ལ་དེ་ནི་བསམ་འཆར་བཏིང་ཡག་དེ་མེད་པ་ཆགས་སོ་རེད་འདུག་རེད་ལ། རྒྱུ་བྱུང་ན། འོ་དེ་འདྲ་རེད། ད་ང་རང་ཚོ་ལ་སྤྱིར་བཏང་ད་ལྟ་བསམ་འཆར་བཏིང་པ་ཚོ་མི་འདུག་བ། འོ་ད་དེ་འདྲ་བྱས་རེད། ག་རེ་ཟེར་ན་དུས་མ་ཡིན་པ་གོས་སློང་གི་རེད། ད་ང་ག་རེ་ཟེར་ན་ཟས་སློང་གི་རེད། གོས་སློང་གི་རེད། འོ་དེ་འདྲ་ག་རེ་ཟེར་ན་ཉེས་པ་དེ་ཁ་བཀག་པའི་ཆེད་དུ་བསམ་འཆར་བཏིང་ནས་དེ་ནི་དགོས་པ་ཡོད་རེད། བྱིན་གྱིས་མ་བརླབས་པ་གོས་དུ་མ་འཆང་བ། ད་དངོས་གནས་བྱས་ན་གོས་ལ་བྱིན་གྱིས་བརླབས་པ་རེད། ད་གོས་རལ་པ་འདྲ་ཚེ་ཐོབ་པ་དེ་ཚོ་པས་བྱིན་གྱིས་བརླབས། ད་དེ་འདྲ་བྱས་ན་བྱིན་གྱིས་བརླབས། ཡང་གོས་ཀྱི་གོས་ལས་དེ་ནི་གཡའ་འགོས་ཡ། ང་གི་ན་ཚ་འགོས་ཡ། ད་དཔྲལ་བའི་ག་རེ་ཟེར་དཔྲལ་བའི་ཚེ་ན་སོང་ན་དེ་ནི་འོང་ཁོ་འགོས་འགྲོ་འདུག་བ། ཤན་འདེབས་ལབ་གི་འདུག་བ། ཤན་འདེབས་ཟེར། འོ་དེ་འདྲའི་འགོས་འགྲོ། འོ་དེ་འདྲའི་ག་རེ་ཟེར་ན་དེ་ནི་དེའི་ཚེ་ལས་དེ་ནི་གོས་བྱིན་གྱིས་མ་བརླབས་པའི་དེ་ནི་གོས་དུ་མ་འཆང་བ་ན་དེ་ནི་ཉེས་པ་མི་འབྱུང་། བསམ་འཆར་བཏིང་ནས། འོ་བསམ་འཆར་བཏིང་ན་དེ་འདྲ་གི་ཉེས་པ་དེ་ཁེངས་གི་རེད། ད་དེ་ཡང་ལྟུང་བྱེད་ཡོང་གི་རེད་བ། གོས་བྱིན་གྱིས་མ་བརླབས་པ་ལ་སོགས་པ་དེ་འདྲ། རྣམ་བྱང་མེད་པ་ཆོས་གོས་དང་བླ་གོས་ཙམ་ལ་བརྟེན་ནས་ལམ་གྱི་བཞི་མདོ་ཟེར། ད་ཕལ་ཆེར་དེ་མིན་ན། ད་རྣམ་དེ་ནང་ཆོས་ནང་ང་དེ་རྣམ་བྱང་ད་མང་པོ་དེ་དགོས་ཀྱི་རེད། ཆོས་གོས་རྣམས་ད་དེ་འདྲ་ད་དེ་མིན་ན་དེ་ཚེ་དེ་ལས་དེ་རྣམ་བྱང་ཕར་བཞག་དེ་ཆོས་གོས་དང་བླ་གོས་ཙམ་ཞིག་གོན་ཡོད་ན་དེ་འདོམ་པ་བཞི། འདོམ་པ་བཞི་ཡི་ཕར་ཚར་ད་འདོམ་པ་བཞི་མདོ་ཚན་པའི་ཕ་ཅི་དེ་ལ་ད་ཅིའི་ཆ་ན་དེ་ནི་ངུ་འགྲོ་ཆོག་པ་ལ་སོགས་པ་ཅིག་སྣང་བ་དེ་འདྲ་ཡི་འགྲོ་ས་རེད། ཕ་ཅི་འོ་དེ་འདྲ་ཡི་དེ་ནི་ཟབ་ཆེན་བྱས་ན་དེ་ནི་ཉེས་པ་མི་འབྱུང་ཡིན། འོ་དེ་འདྲ་ཡོང་གི་རེད་ཟེར། འོ་དེ་ལ་ཡང་འབྱུང་འགྱུར་དུ་འགྲོ་བ་ཟེར། འབྱུང་འགྱུར་དུ་འགྲོ་བ་ཟེར། ཡང་ཁོ་ལ་བལྟས་ཡིན་ན་ཡང་འབྱུང་འགྱུར་དུ་འགྲོ་བ་འགོར་བ། ད་འབྱུང་འགྱུར་དུ་འགྲོ་གོ་ར། ང་རང་ཚོ་བྱས་ན་འབྱུང་འགྱུར་དུ་འགྲོ་ན་འགྲོ་ཁ་ལག་ཡག་པོ་ཟ་ཚུལ་འགོ་བ། ད་དེ་དགོས་པ་ག་རེ་ཟེར་ན། ལ་ཁྱད་མཚར་འདུག་ད་དེ། དེ་གྲང་བ་ཞིག་ཡོད་རེད། ད་དེ་ག་རེ་ཟེར་ང་རང་ཚོ་ལ་བ་ལས་ཞེན་ཁོག་ཆེན་པོ་ཞེ་པོ་ཡོད་ར། ང་དགོན་པ་དཔེ་ཆ་རེ་དཔེ་ཡག་པོ་ཞེ་པོ་མེ་ཏོག་ཡག་པོ་ཞེ་པོ་དེ་ནི་ཤ་དེ་ཚོ་བསྡད་ཡག་ཞེ་པོ། དེ་ནས་ཐོག་ཚང་ལྔ་དྲུག་དེ་འདྲ་བསྡད་ཡོད། མི་ཚོ་ག་ཟེར། ལེན་པ་ལྔ་པ་ཡིན་ན་ལས་བསྡད་ཟེར་ནས་སྐད་གྲགས་འགའ་ད་ལེན་པ་ལྔ་པ་ཡིན་ན་ཐོག་ཚང་ལྔ་པ་རེད་ག་རེ། ལྡི་ལི་དེ་གི་མི་འགྲོ་ད་ཁོ་ག་རེ་ཟེར། རུམ་དེ་ན་ལེན་པ་ལྔ་པ་ལ་བསྡད་ཡོད་ཟེར་ལབ་ད། ལེན་པ་ལྔ་པ་ཟེར་ནི་ག་འདྲ་རེད། རུམ་ལྔ་པ་རྫོགས་ནས་ག་རེ་རྒྱུ་མཚན་དེ་ག་རེ་དེ་ལྔ་པ་དགོངས་ཟེར། ཅི་རེད་ཅི་རེད་ཅི་ལེན་པ་ལྔ་པ་ལ་བསྡད་མྱོང་ག་རེ། ཐོག་ཚང་ལྔ་པ་ཡིན་ན་ཡང་ཁོ་ཆེ་ཆུང་འདྲ་མཛེས་པ་འདྲ་ཙིག་ཡིན་དྲན་སོང་ངས་ཡང་མི་སེམས་ཀྱི་ག་རེ་ཟེར་ཅི་མ། སྐར་མ་ལྔ་ལ་དེ་ག་རེ་རེད། ཟ་ཡུལ་ཡག་ཤོས་དེ་རེད། ཨ་ལས་འོ་ད་ཡག་ཤོས་དེ་ཡིན་གྱི་བ་ཞིག་དེ་ཡིན་གྱི། འོ་དེ་འདྲ་ལས་དེ་ཁ་ཚད། དེ་ད་དེ་རིང་ང་ཚོ་ཟ་ལོང་ཡག་ཤོས་དེ་དེ་ནི་གཟིམ་པ་ཞོག་འགོར་བ། ད་ང་རང་ཚོ་ད་ལྟ་ནས་རང་ལ་དགོན་པ་ཡེ་ཤེས་ཚ་མེད་མུག་པ་དང་ག་རེ་ཆགས་དེ་འདྲ་ཡིན་ད་འདི་ལ་ཞེན་ཁོག་ཆེན་པོ་འགོར་བ། ད་དེ་དཔེ་ཡོང་གི་ར། ང་རང་ཚོ་ཡོང་གི་ར། ད་དེ་ལ་དགོན་པ་འདི་ཞེ་པོ་ནས་ཡོང་ནས་དྲན་ཟིན། ད་དེའི་ཁ་རེ་ཞེན་ཆགས་སྤངས། ཞེན་ཆགས་སྤངས་དེ་ཕར་འགྲོ་དུས་ཁོ་ཕ་ནི་ང་ཚོ་ལ་དགོན་པ་ཡིན་དྲན་ཡོད་མ་རེད། ཕར་ཚུར་འབྱུང་འགྱུར་རྩིས་སུ་ཐག་རིང་པོ་འདྲ་ཡིན་གྱི་ར་ཡང་། འོ་དེ་ལ་ག་རེ་ཟེར་ན་དེ་ནི་འབྱུང་འགྱུར་འགྲོ་བའི་དགོས་པ་ཚེ་ག་རེ་ཟེར་ན་དེ་ནི་ཞེན་པ་དེ་ཚོ་ཁོང་པ་དེ་ད་ཟླ་བ་གསུམ་ཙམ་མ་རྩ་ནས་མ་སོང་བསྡད་ཡོད་རོ། འདི་ལ་ད་རྩ་ཆེ་ཙམ་མི་འདུག་ཕྱི་དྲོ་ད་འགྲོ་ཉེན་མི་འདུག་དྲན་ནི་གི་ཞེན་པ་ཞིག་འོང་གི་རོ། ད་དེ་འོང་གི་རོ་ང་རང་ཚོ། འོ་དེ་སྤངས་པའི་ཆེད་དུ་དེ་ནི་འབྱུང་འགྱུར་འགྲོ་དགོས་པ་ཡོད་རེད། ད་ཟེར་ནས་ག་རེ་སྤྱི་དམ་པ་ཚོ་འདུག་བ། ད་དོན་དག་ཆེ་ན་ཞེ་པོ་འདུག་བ། ད་ག་རེ་ག་རེ་ལས་འདི་འདུག་ད་ཡང་དེ་འདྲ་རེད། འོ་ད་དེ་ཚོ་ལ་དེ་ནི་དགོས་པ་ཆེ་དེ་དང་དེ་ནི་གཡག་ཁས་བླངས། དེ་ནི་གཡག་ཁས་གསོ་སྦྱོང་བྱས། ད་གསོ་སྦྱོང་མ་བྱས་ན་གཡག་ཁས་བླངས་ཡང་མ་རེད། དེ་ནི་གསོ་སྦྱོང་བྱས་ཚུལ་ཁྲིམས་དག་གཡག་ཁས་བླངས། དེ་ནི་དོན་དང་བྱ་བ་ཉུང་བ་དེ་ཚོ་ཕར་སྤངས། ཐོས་བསམ་སྒོམ་གསུམ་ཡག་པོ་རེད། དེ་ནི་དེ་ལས་དེ་ཡིན་ན་དེ་ནི་ལྟུང་བ་དེ་ཚོ་དེ་ཚེ་དེར་ཕར་དགག་དེ་ནི། དགག་ཡས་བྱེད་ཡོང་དུས་ལྟུང་བ་དེ་ཚོ་བླང་ཡས་བྱེད་ཡོང་དུས་ནི་ཉེས་པ་དེ་ཚོ་དག་དེ་ལས་དེ་ཡིན་ན་དེ་ནི་གསབ་སྦྱང་དེ་བྱུང་། གསབ་སྦྱང་དེ་བྱུང་བ་ལ་བརྟེན་འོ་རེད། དེ་ལ་བརྟེན་ནས་འབྱུང་འགྱུར་འགྲོ་ར་བ། ད་འབྱུང་འགྱུར་འགྲོ་ར་འབྱུང་འགྱུར་འགྲོ་བ་ནི་དེ་ནི་དེའི་ཕྱི་ཉིན་མོ་དེ་ནི་གསབ་སྦྱང་ཐུན་དགོས་ཀྱི་འདུག་བ། འོ་དེ་འདྲ་བྱས་ནས་ད་དཔེ་མ་སྲིད་ཀྱི་དེ་ནི་ཕན་ཡོན་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་བཞག་ར་བ། ད་དེ་ཡིན་དུས་དེ་ནི་མི་མང་པོ་འོ་ར་བ། ད་དེ་འདྲ་ཅིག་དགོས་པ་ཆེན་པོ་མང་པོ་འདུག་བ། འོ་དེ་ཡིན་དུས་ད་ག་རེ་ཟེར་ན་བསྡུས་བསྡུས་བྱས་ན་ད་དེ་འདྲ་རེད། ཡང་རྒྱས་པ་བཤད་ཀྱི་བསྡད་ན་དེ་ནི་མང་པོ་འོ་ར་བ་ད། འོ་ད་དེ་འདྲའི་ལ་ཕ་ཅི་མིན་ན། དེ་ནི་སྤྱིར་བཏང་བྱས་ན་དེ་ནི་ལྷུང་བཟེད་དང་དེ་འདྲ་མང་པོ་དང་ད་ཙི་ད་འོང་ན་དེ་ག་རེ་ཟེར་ན་ཁ་ལག་ཟ་སྟངས་དེ་རེད། ག་རེ་ཟེར་ན། ཟས་ལ་ལེགས་པར་བྱ་བ་དྲུག་ཟེར་ད་བསྡུས་བསྡུས་ཅིག་ལབ་ཡིན་ད། ད་སྐབས་འགའ་ལ་ག་རེ་ཟེར་ན་ང་ག་རེ་ཟེར་དེ་ཡོང་གི་རོ། ཟས་ལེན་སྟངས་དེ་མ་འགྲིག་ལ་ན་ད་དུང་འདྲ་མི་འདྲ་ཡོང་གི་རོ། ད་ག་རེ་རོ། དེ་ནི་ཟས་ལེན། མ་འདོད་པའི་སྣང་བ་འདྲ་འོང་གི་ར་ང་ར་ཅི་ཁ་པ་ལ་ཁར་ཟེར། དེ་ནི་ཁ་ཧ་ཅང་ཆེ་བ་མ་ཡིན་པ། ཁ་ཆེན་པོ་ཞེ་པོ་ཅིག་ཡོད། གཙོ་བོ་ལ་མི་འདུག་ཡང་ཁ་ཆུང་ཆུང་། ཨེ་འདྲ་ལ་ཅིག་ཟ་ཐུབ་ན་གཙོ་བོ་ཡོད་རེད། ཡང་ཁ། དེ་ དེ་ནས་ཡང་ཁ་ག་རེ་ཟེར། ཁ་ནས་ཚུར་རྩ་ལས་མ་ལ་ནི་ཕ་ནས་ཁ་དོག་ལ་དོག་པ་ཞིག་པ་དང་འོ་དེ་རུ་ཉེས་པ་དེ་དུ་བ་ད་ག་དགོས་རྒད་པོ་བྱུང་ན་ཡང་ངུ་ཤེས་ཡ་རེད། ཨ་ལེ་འོ་དེ་འདྲ་ཉེས་པ་དེ་ཚོ་འོང་གི་འདུག་འོ་དེ་ཚོ་ག་རེ་ཟེར་ག་རེ་ཟེར། ཁ་ཧ་ཅང་ཆུང་མ་ཧ་ཅང་ཆེ་བ་མ་ཡིན་པ་ཁ་རིང་བ། འོ་དེ་ནི་ག་རེ་ཁ་ཁ་མ་ཟད་པ་ཁ་མ་བཏང་བ་ཟེར། འོ་རྩ་ནི་ཟས་རྩ་ཟེར་དེ་ཁ་བཏང་། དེ་ནས་ག་རེ་ཟེར་ན་ཡང་ཁ་དེ་ནང་ནས་ཟས་དེ་བླུགས་ན་ཡང་སྐད་ཆ་བཤད་ཀྱི་རེད་བ། ང་རང་ཚོ་དེ་བཤད་ཀྱི་རེད་བ། ཨ་ཟེར་གྱི་ན་ཨ་ཁོ་རེ་དེ་རིང་ཁ་ལག་དེ་འོ་དེ་འདྲ་ག་རེ་ཟེར། ཁ་ནས་ཟས་བླུགས་ནས་གཏམ་མི་སྨྲ་བ་ཟེར། འོ་དེ་འདྲ་ལ་འདོགས་ཁ་དེ་ནི་ག་རེ་ཟེར། དེ་ནི་གཏམ་མི་སྨྲ་བ་ཟེར། དེ་ནི་ག་རེ་ཟེར། ཙུག་ཙུག་མི་བྱ་བ་ཟེར། ཙུག་ཙུག་མི་བྱ་བ་ཟེར། ཙུག་ཙུག་ཟེར་དེ་ག་རེ་ཙིག་དེ་དེ་རེད་དོ། ཁ་རེ་ཚ་པོ་ཞེ་པོ་འདུག་ཟེར་དེ་སྐད་ཆ་མེད་ན་དེ་མ་རེད། ད་ཚ་པོ་ཞེ་པོ་འདུག་ཟེར་རེད། ཡང་ཅག་ཅག་མི་བཟོ་བ་ཟེར། སྐབས་ཁ་ལ་ཅག་ཅག་ཟེར་བ་རེད། ཁ་ཤོ་དེ་ཟས་དེ་ལུག་ལུག་རེད་མ་དང་རེད་མི་འདུག་ཅག་ཅག་དེ་བཟོ་བ་ཅག་ཅག་མི་བྱ་བ། དེ་ནི་ཧུ་ལུ་ཧུ་ལུ་ཟེར་དེ་དེར་ཕ་ཅི་ཕ་ཅི་ཅིག་ཅིག་ན་གྲང་མོ་ཟེར་འདྲ་རེད་དེ་འདྲ། ཟས་དེ་དཔེ་གྲང་མོ་རེད་འདུག་ཧུལ་ཧུལ་དུ་ཕུལ་ཕུལ་ཟེར་ན་ཡང་ཟས་དེ་ཚ་པོ་ཚ་པོ་རེད་འདུག་ཟ་ཟ་ལོ་བ་ད་ད་ཅི་དེ་ཡིན་གྱི་བ། ད་དེའི་ཚིག་དེ་འཇམ་མགོན་བློ་གྲོས་ཐང་ག་རེ་ཟེར་ན་ད་ལྟ་དེ་སྡོམ་གསུམ་ནང་རྩིས་སུ་བསྡུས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 ་འདུག་སྡོམ་གསུམ་དེ་ཚོ་ཅིག་འདུག་ད་ག་རེ་ཟེར། ཤེས་ཀུན་ཁྱབ་ཀྱི་དེ་ཚོ་བསྡུས་ཀྱི་འདུག་དེ་ཡིན་གྱི་བ། དེ་འདྲ་འོ་དེ་འདྲ་འདྲ་མི་འདྲ་འདུག་དེ་སྙིང་རྗེ་བོ་འདུག་དེ་ཁྱེད་རང་ཚོ་དེ་ཀློག་དགོས་པ། འོ་དེ་མིན་ནི་དེ་ནི་ག་རེ་ཟེར་ཡང་། ཀྱང་ཀྱང་དང་ཕུ་ལུ་ལུ་སྐད་ཤུགས་དེ་ཟེར་མ་སོང་སྐད་ཤུགས་དེ། ཁྱད་མཚར་འདུག་བ། དེའི་ཟ་དེ་ཡག་པོ་མ་ཟོས་ན། སྤྱིར་བཏང་བྱས་ན་ཟས་ཟ་ཡག་དེ་དེ་ཡག་པོ་ཟ་དགོས་རེད། ང་རང་ཚོ་ཟས་ཟ་སྟངས་དེ་རྩ་ནས་རེད་བ་མ་རེད། ང་ཚོ་མིན་ན་ང་ད་ལྟ་རྒན་དུས་རྒྱ་མི་ཁོ་གྲྭ་བ་ལོག་སོང་ར། དཔེ་མི་སྲིད་སྒྲིག་འཛུགས་ཚ་པོ་བ་རེད། ཁ་ལག་ནང་དུ་སྐད་སྒྲ་དེ་ཚོ་རྩ་ནས་བསྡད་ཀྱི་མ་རེད། ད་བག་ལེབ་དེ་ཚོ་ག་རེ་ལམ་སང་ཁ་ཏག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 ་དུས་ཚོད་ཚོ་མི་སྲིད་ག་རེ་ཡིན་ཟེར་ན། ཅི་ཡིན་ན་ཟ་ཀྱི་མི་ཟ་ཀྱི་མ་རེད། ད་དངོས་གནས་ཚང་སྐབས་སྐབས་དཔེ་འབུ་སོང་འགྲོ་ཐུབ་པོ་རེད། དེ་དུས་ང་ཡང་འབྲོག་པ་གི་སྐྱེ་ཡིན་ཡ་ཆེན་པོ་རོ། ཁ་ལག་ཟ་དུས་དཔེ་ཁྱད་མཚར་དུ་ཧོ་ཧོ་ལོ་ལོ་ཟེར་ཟ་གོང་གི་དེ་འདྲ་བ་ཞུ་ས། ད་དེ་ཁོང་ཚོ་ལས་དེ་ངའི་རོགས་པ་དེ་མཛེ་ར་བཙུགས་པ་དེ་ང་ཚོ་ཁ་ལག་མཉམ་དུ་ཟ་རོ། འདི་སུ་རྒྱལ་འོང་ག་རེ་སོ་འདུག་འདུག་ད་སྐད་རྒྱག་གི་འདུག་འདུག་འདུག་ཡང་ཙོག་ཐང་ར་རེད། ད་དངོས་གནས་དྲང་གནས་དེ་ནི། ད་དེ་ཚོ་རྩ་ཆེན་པོ་ཞེ་པོ་རེད་འདུག་ད་ད་ལྟ་དངོས་གནས་ཧ་གོ་གི་འདུག་ད་དངོས་གནས་དྲང་གནས་སོ་སོ་ལ་བབས་འོང་དུས། ད་དེ་འདྲས་ད་དེ་འདྲས་ཕྱིན་ནི་འོང་རེད་གོ་མ་རེད། དེ་ནི་ག་རེ་ཟེར་སྐད་ཤུགས་ཀྱིས་ཟེར་མ་བཞག་དེ་ནི་ག་རེ་ཟེར། འབྲུ་ལས་ཐ་དད་དུ་བྱས་པ་ཟེར་དང་འབྲུ་ལས་ཐ་དད་དུ་བྱས་པ་ཟེར། ད་འོང་འབྲུ་དང་ང་གི་ཚོད་མ་གཉིས་དེ་དཔེ། ཚོད་མ་དེ་ཁ་ཁ་བཟོ་ག་ཚད། ཚོད་མ་དེ་ཕར་ལོགས་ཀ་ཅིག་ཡང་ཁ་རེ་འདྲེ་ཆུང་ཆུང་ཆུང་དེ་འདྲ་བཞིན་ཡིན་ཟེར་ཐ་དད་དུ་བྱས། དེ་ནི་ཤ་འདེབས། ཤ་འདེབས་པ་དང་ཤ་འདེབས་པ་རུ་ས་ག་བཟོ་བ་ཁོ་རེ། དེ་རིགས་ཁ་རེ་སྦྱིན་བདག་ནི་མང་པོ་རེ་ཁ་རེ་འདྲེ་ད་ལེ་འདྲ་དེ་དེ་ཁ། ཡག་པོ་གཏོང་གི་ཡིན་མདོག་མདོག་བྱས་ཏེ་ཡག་པོ་གཏོང་མི་གཏོང་ཚེ་ཤ་དེ་ག་ཚོད་ཡོད་མ་རེད། ཁ་འདྲ་གཏོང་ཡ་རེད་བ། ད་ཤ་དེ་ག་ཚོད་ཡོད་དེ་འདྲ་ཡིན་ཟ་ཡ་མ་རེད། དེ་ནི་ཁུ་བ་བོ་བ་རེད་བ། ཁུ་བ་ཕ་བོ་བ་དེ་ཁུ་བ་དེ་ནི་ཡང་ཕ་བོ་གི་རེད་བ། ཡང་བོ་ལི་ཉིན་ག་ཡོད་རེད་བ། འོ་དེ་ཚོ་ཕོ་བ་ཁུ་བ་བོ་ཡ་ཡོད་མ་རེད། དེ་ནི་སྐད་སྒྲ་སྒྲོག་པ་ཡོད་མ་རེད། སྐད་སྒྲ་ད་སྐད་སྒྲ་ཆེན་པོ་ཚོ་གི་རེད་བ། ད་ཕ་ལེ་དེ་ཡིན་ཚུལ་མི་ཡིན་ང་གི་ཟ་ག་ཡག་པོ་ཁ་ལེ་ཟ་དེ་ཁོ་དྲི་ལ་ཅི་ཡོད་མ་རེད། དེ་འགའ་རེ་དེ་དུ་ང་རང་ཚོ་ད་ཁྱད་མཚར་རེད། ད་དངོས་གནས་ཁྱེད་རང་ཚོ་ད་ལྟ་དུས་རབས་21པ་ཡིན་ན་ཧ་མ་གོ་རོ། དུས་རབས་21ཡོང་ཁ་ལག་ཟ་སྟངས་དེ་དེ་རོ། དེ་ཅག་ཅེ་ནི་ཡང་ད་དེ་ཚོ་བག་ལེབ་དེ་ཚོ་ནི་ད་དེ་ལྗང་མདོག་ཁ་རེ་སི་མང་འདྲ་ཚོ་གི་རོ། བག་ལེབ་ཁོ་རང་གཅིག་ཁ་གང་ག་ཡག་ལེ་ཡིན་ནི། ཉམས་པ་གཏོང་བ་དང་། གང་ག་ལེ་ཡིན། ཉམས་པ། ག་དེ་ང་ལ་ང་མ་ཐུབ་ན། ཁྱོད་རང་མི་ག་རེ་ཟེར་འདི་ཟ་གི་རོ། ཚེ་ཀ་ཚེ་ཀ་ཟ་ནས་ཟ། ཁྱེད་རང་ཟ་སྟངས་ཤེས་མ་ཐུབ་ཟེར། དངོས་གནས་ཟེར་ཟ་སྟངས་ཤེས་མ་ཐུབ་ཟེར། དེ་ཅིག་གིས་ན་ཁོ་རང་ཚོ་ད་ལུགས་སྲོལ་ཁོ་རང་ལུགས་སྲོལ་དེ་ཆགས་དེ་ར། ད་ད་ལྟ་ངས་ཟ་ལུགས་དེ་དེ་ཆགས་དེ་ན་རེད་དོ་ར། དེ་ད་ཁ་ད་ཁ་ཡོང་ར། ཡང་ང་གི་བསམ་ན་ང་ཚོ་ཅིག་ཡིན་ནི་ཁེ་རྒན་ཁེ་བསླབ་བྱ་རྒྱག་བཞིན་འདུག་བ། ནང་བསླབ་བྱ་དེ་དྲན་ནས་དེ་ནི་ཅི་ཡི་ཟ་འོ་ར། ནམ་རྒྱུན་རང་གི་བྱས་ན་ད་ང་རང་ཚོ་ཅི་ཡིན་ན་ཀུན་གྱི་དེ། ག་རེ་ཟེར། བག་ལེབ་ཁོ་རང་ཅག་སི་ཀ་ཡ་དེ་མཉམ་དུ་གཏོང་། ཟིན་ཐོ་དེ་སྙིང་རྗེ་མོ་རེད་བ་ཟིན། དེ་སྐད་ཆ་གཙོ་བོ་ཞེ་པོ་ཡོད་རེད། དངོས་གནས་བྱས་ན་ཕར་ཚུར་བཏིང་ན། ཡང་ན་ད་ལྟ་དུས་ཚོད་ལས་ད་ཧ་མ་གོ་ད་རེད་བ། སྔ་མ་བྱས་ན་དཔེ་མི་སྲིད་ཀྱི་གཙོ་བོ་བརྩི་གི་རེད་དེ། འོ་དེ་འདྲས་ག་ཟས་ཟ་སྟངས་ཡག་པོ་མ་བྱས་ན་ཁྱད་མཚར་བ། དེ་ནས་ག་རེ་ཟེར་དགོས། ཨོ། སྐད་གྲགས་སྤྲོ་བ་དང་དེ་ནས་ལག་པ་བདའ་བ། ད་ང་གི་ལག་པ་དུ་བདའ་དགོས་ར། ལག་པ་ད་ལྟ་དུ་ང་རང་ཚོ་འགའ་རེ་ཡིས་དེ་ནི་ག་རེ་ཟེར། ཁོ་ཙི་དེ་ཡོད་མ་རེད་བ། ག་རེ་ཟེར་གོ། ཙི་དེ་ཟ་གི་མི་འདུག་ག་རེ་ཟེར། ཐུར་མ་གི་ཟ་གི་ཡོད་མ་རེད་བ། ད་ཐུར་མ་གི་ཟ་གི་ནི་ལག་པ་དུ་བདའ་དགོས་ཐུག་གི་རེད་བ། ན་ལག་པ་བདའ་འོང་། གཅིག་གྱིས་ལོག་ལོག་ལག་པ་བདའ་སྤང་བྱ་ཟེར། ལྷུང་བཟེད་མི་འཇོག་མ་ཟེར། ད་ཕལ་ཆེར་ལྷུང་བཟེད་འཇོག་ཟེར་ད་ག་ཚོད་ཟ་ཆོག་མི་འཇོག་མིན་ན། ལྷུང་བཟེད་མི་འཇོག་པ་དང་ཟེར། དེ་ནས་ཁ་ལག་པ་དཀྲུག་ད་ལག་པ་དཀྲུག་ར། བཙོག་པོ་འདྲ་འདི་ཅིག་དཀྲུག་གི་ར། ད་དེ་ཚོ་འོང་དཀྲུག་ཆོག་གི་མི་འདུག་བ། དེ་ནས་ག་རེ་ཟེར། ལྷུང་བཟེད་མི་འཇོག་ད་ང་གི་ལྷུང་བཟེད་ནང་སྐོར་ར། ཁོ་ར་དེ་རིང་ཁྱད་མཚར་ཞེ་པོ་འདུག་ཟེར། ལྟ་གི་རེད་བ། ན་ཡོང་གི་སོ། ཅུང་ཅུང་སོང་ནས་ཡོང་ལྟ་གི་རེད་བ། ད་ག་རེ་ཟེར་ན། ད་དེ་རིང་ཟས་དེ་ཁྱད་མཚར་ཟེར། གཅིག་བྱས་ན་མང་ཚ་ལེ། གཅིག་བྱས་ན་ཉུང་ཚ་ལེ་འདུག་ད་དེ་འདྲ་འདྲ་ང་གི་དེ་འདྲ་བཟོ་གོ། དེ་འདྲ་བཟོ་ཡ་ཡོད་མ་རེད། འོ་དེ་འདྲ་ཟེར། དེ་ནི་ཟས་ག་རེ་ཟེར། མཆོད་རྟེན་འདྲ་བ་བཙུགས་དེ་མི་འདུག་ད་ང་གི་འོང་ཟས་ཚར་དུས་དེ་རུ་སྐབས་ཁ་ལ་རྩེད་མོ་རྩེ་གི་འདུག་ད་ཁ་པར་དེ་ག་ཟེར། ཟས་ལྷག་མ་ག་རེ་ཟེར་དུ་མ་ན་ཚིག་ལེན་ལ་འཆམ་པོ་བྱས། ད་འཆམ་པོ་བྱེད་ཡག་པོ་དེ་མི་བྱེད་ནི་དེ་ཚོད་ལས། ད་འོང་པགས་འདྲ་བརྫིས་ནི་ཚིག་མཆོད་རྟེན་འདྲ་བརྩིགས་ནི་པགས་འདྲ་བརྫིས་ནི་རྡོག་རྡོག་འདྲ་བཟོ་གི་འདུག་འོ་དེ་འདྲ་བྱེད་ནི་ཟས་ཟ་ཡ་ཡོད་མ་རེད་ཟེར། དེ་འདྲ་བྱེད་ནི་ཟ་ཡ། ད་དེ་འོང་གི་ཉེས་པ་ཆེན་པོ་འདུག་ད་དེ་འདྲ་ཟ་ཡ་ཡོད་མ་ལ་བཞིན་འགྲོ་སེམས་བཅོམ་ནས་དེ་ད་ཁོང་གི་ནི་ཐད་ནི་ད་ཁོང་གི་ནི་ཟས་དེ་ཚོ་ཅིག་འཆམ་པོ་དེ་ག་ཚོད་བཅག་ད་དེ་ཅི་ཡིན་དེ་ནི་བཅག་བཞིན་ན་དེ་ནི་མཆོད་རྟེན་འདྲ་བཙུགས་ནི་རྫིག་པོ་འདྲ་བཟོ་དགོས་ཡ་མི་འདུག་བ། ཁོ་རང་ཚོ་ཕུ་ན་ནི་ཅིག་ང་ན་ག་ཟེར། ཁྱེའུ་ཕུ་ན་རྩིག་བཅག་དང་རེད་དེ། ཁོ་རང་ཚོ་དེ་ཕུ་ན་རྩིག་ཞིག་བཅག་དང་། ད་ང་རང་ཚོ་དེའི་པཱ་ལགས་ལ་ཡང་རྡོག་རྡོག་འདྲ་འདྲ་མི་འདྲ་བཟོ་ནི་ཚིག་འགའ་རེ་ཚིག་ཟ་གི་བཟོ་གི་འདུག་འོ་དེ་འདྲ་རྩ་ནས་ཟ་ཡ་ག་རེ་བཟོ་ཡ་འོ་མ་ལབ་ཡིན་འདུག་འོ་དེ་འདྲ་ཅི་ཡིན་ནི་ད་མང་པོ་རེད། ད་དེ་ཧ་གོ་ཚར་བ་ད། ད་དེ་རུ་མང་པོ་རེད་ཡ། ད་ཤེས་ཀྱི་དེ་ན་ཡང་དུས་ཚོད་རྫོགས་འདི་ད་ཡིན་ས་ཆེ་ཡ་མི་ཟེར་ཡང་མང་པོ་ཤེས་ཀྱི་ཆུ་ཚོད་ཕལ་ཆེར་གཅིག་ཆགས་འདྲ། ད་དེ་ནི་ཡང་ག་རེ་རེད་བ། འོ་དེ་རེད། ད་ཡིན་ས་ཆེ་ཡ། ད་ཕལ་ཆེར་དུས་ཤིག་ད་དེ་འདྲ་ཡིན་ས་ཆེ།